དེ་རིང་འདི་འཛིན་དང་པོའི་ཨ་ནི་དོགས་གཅོད་ཕར་ཕྱིན་དང་ཨ་ནི་ལེགས་བཤད་སྙིང་པོ་བྱས། དབུ་མ་ཕྱིན་ད་ཉི་མ་ལྔ་ཡོད་རེད་བ། འོ་དེ་བཞིན་ད་རེས་ཉི་མ་དང་པོ་དེ་ཨ་ནི་འཁེལ་བསྡད་ཡོད་རེད། ད་དེ་རིང་ཉི་མ་དང་པོ་འདི་ལ་ཨ་ནི་ཚོགས་མགོན་ནས་ད་ཆིབས་བསྒྱུར་གནང་པའི་མཁན་ཟུར་རིན་པོ་ཆེ་མཆོག་རེད། དེ་ནང་བཞིན་ད་ལྟ་ད་འབྲས་སྤུངས་ཁྲི་པ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་ད་དེ་རིང་གདན་འདྲེན་ཞུས་ཡོད་རེད། ཨ་ནི་ཕེབས་ཡོང་གི་རེད། བྱས་ཙང་ཨ་ནི་ཚོགས་མགོན་རྣམ་པ་གཉིས་དབུ་མཛད་པའི་ད་གྲྭ་ཚང་གི་དབུ་ཆོས་རྣམ་པ་རེད། དེ་ནང་བཞིན་གྱི་ད་གྲྭ་ཚང་འདི་ཉིད་ཀྱི་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བའི་དགེ་བའི་བཤེས་གཉེན་མཁས་པའི་དབང་པོ་རྣམ་པ་ཚོ། དེ་ནང་བཞིན་ད་སློབ་གཉེར་བ་རྣམ་པ་ལྷན་རྒྱས། དེ་རིང་འདི་ཨ་ནི་གྲྭ་ཚང་གི་ད་ལོ་འཆར་ཅན་བྱས་ནས་ཕར་ཕྱིན་དང་དབུ་མ། དེ་ནང་བཞིན་ལེགས་བཤད་སྙིང་པོ་བྱས་ནས་ད་ཉི་མ་ལྔའི་རིང་དུ་ཚོགས་བསྡད་ཀྱི་ཡོད་རེད། དེ་དཔེ་གལ་འགངས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་དོགས་གཅོད་འདི་གཅིག་གི་ཕར་ཕྱིན་ཡིན་ན། ད་གཞུང་ག་འདྲ་རབ་ཅིག་ཡིན་པ་ཡིན་ན་དེའི་ཐོག་ལ་དཔེ་ཅིག་བགྲོ་གླེང་གནང་སྟངས་དེ་ཚོ་དཔེ་ཅིག་གཞུང་གི་དཔེ་དངོས་གནས་ཅིག་དཀའ་གནད་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་འདྲ་བའི་ཐོག་ལ་དཔེ་དོགས་པ་ཡར་བསླང་མཁན་དེ་ཚོ་བསླངས། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོས་དེ་ལ་དཔེ་ལན་འདེབས་གནང་ཡ་དང་། ཨ་ཡང་དེའི་ཐོག་ལ་ཡང་བསྐྱར་ཡང་ཅིག་དགོངས་ཚུལ་མི་མཐུན་པ་དེ་འདྲ་བྱུང་སོང་ན་ཨ་ཡང་བགྲོ་གླེང་སྦྱང་བཤད་གནང་ཡ་བྱས་ན་ད་གང་ལྟར་ཨ་ནི་བརྗོད་གཞི་གལ་འགངས་ཅན་མང་པོ་ཅིག་གི་ཐོག་ལ་བགྲོ་གླེང་དཔེ་ཧ་ཅང་གི་དཔེ་གཏིང་ཟབ་པོ་དང་། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་པས་ན་ད་དོགས་པ་དང་སྒྲོ་འདོགས་མང་པོ་ཆོད་ཡས་ཀྱི་དང་ཡང་ཅིག་དོ་སྣང་གསར་པ་སྐྱེས། འོ་ད་དེ་འདྲས་ཀྱི་ཕན་ཐོགས་ཆེན་པོ་ཡོད་བསྡད་པའི་དེ་འདྲས་ཀྱི་ཡང་ལོ་རྒྱུས་ཁོ་རང་གི་ཐོག་ནས་ཡིན་ནའི་རེད། ད་ལྟ་དངོས་སུ་ཨ་ནི་ཅིག་ཡོད་བཞིན་པ་ད་ག་རང་གི་ཐོག་ནས་ཞུས་པ་ཡིན་ནའི་དེ་འདྲས་ཀྱི་ཕན་རླབས་ཆེན་པོ་ཡོད་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་སོང་ཙང་ཨ་ནི་ད་རེས་དམིགས་བསལ་བྱས་ན་ང་ཚོ་འདི་སྒྲ་འཇུག་དེ་ཚོ་ཅིག་ཏན་ཏན་ཏིག་ཏིག་བྱས་ནས་ནམ་རྒྱུན་ཡིན་ན་ཅིག་སྒྲ་འཇུག་དེ་ཡག་པོ་རང་ཅིག་ཡོང་གི་མི་འདུག་ཨ། ད་དེ་རེས་དེ་ཅིག་ང་ཚོ་སྒྲ་འཇུག་དེ་ཅིག་ཚད་ལྡན་རབ་ཅིག་ཡོང་ཡ་ཨ་ནི་ང་ཚོས་གོ་སྒྲིག་དེ་འདྲ་ཞུས་ཡོད་རེད། བྱས་ཙང་ཨ་ནི་དེ་ཡིན་སོང་ཙང་ད་འདི་དེ་ང་ཚོ་དངོས་སུ་ཚོགས་བཞིན་པའི་སློབ་གཉེར་བ་རྣམ་པ་ཙམ་མ་ཡིན་པ་ཅིག་འདི་ང་ཚོ་དྲ་རྒྱ་ནང་ལ་ཕར་བཞག་ཡོང་དུས་ཅིག་འདིའི་ཐོག་ནས་ཅིག་གཟིགས་མཁན་དང་གསན་མཁན་ཐུགས་སྣང་ཡོད་མཁན་མང་པོ་ཡོང་གི་རེད་བ། འོ་དེ་ཚོ་ལ་ཡང་ཅིག་མ་འོངས་པ་ན་ཅིག་ཕན་ཐོགས་ཆེན་པོ་ཡོང་ཡ་དེ་འདྲས་ང་ཚོས་རེ་བ་བཅང་གི་ཡོད། འོ་དེ་འདྲས་རེབ་ཅིག་ཡིན། བྱས་ཙང་དེ་འདྲས་ཡིན་སོང་ཙང་ཨ་ནི་དོགས་པ་བཀོད་མཁན་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་བྱས་ཙང་སློབ་གཉེར་བའི་ངོས་ནས་ད་དོགས་པ་བཀོད་གནང་ཡ་ཡོད་རེད་བ། དོགས་གཅོད་ད་ཅིག་ཐོག་ལ་ཅིག་དོགས་པ་ག་འདྲས་ཅིག་བཀོད་ཡ་ཡོད་པ་ཡིན་ནའི་འོ་དེ་འདྲ་མ་ཅིག་ཡག་པོ་བྱས་ནས་མ་ག་ལེ་ག་ལེ་རེབ་བྱས་ནས་ཅིག་ཚང་མས་གོ་བ་རེབ་བྱས་རེད་བ། འོ་དེ་བྱས་ཨ་ནི་རྒན་རྣམ་པ་ཚོའི་ངོས་ནས་ལན་སྐྱོན་གནང་དུས་ལན་དེ་རྒན་དེ་གིས་ལན་ག་རེ་ག་རེ་བརྒྱབ་ཡོད་མེད་དེ་ཅིག་གསལ་ཁ་དོད་པོ་བྱས་ནས་ཧ་གོ་ཡ་རེབ་བྱས། ཅིག་མང་པོ་ཅིག་དེ་ཅིག་འཚང་ཁ་བརྒྱབ་ཡོང་དུས་ཡང་ག་རེ་བྱེད་ཀྱི་ཡོད་ཞེ་དྲག་ཧ་མ་གོ་བའི་རོ་བྱུང་གི་འདུག་ཕྱི་ལོགས་ནས་ཅིག་དྲ་རྒྱ་དང་དེ་འདྲའི་ཐོག་ནས་མར་ལྟ་དུས་ཉན་དུས་ག་རེ་གསུང་གི་ཡོད་ག་རེ་ག་རེ་གནང་གི་ཡོད་ཞེ་དྲག་རྫ་མ་ཚོས་པ་འདྲ་པོ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲ་མ་ཡོང་བ་བྱས་ན་གང་ལྟར་ད་ལྟ་དངོས་སུ་ང་ཚོ་ཚོགས་བཞིན་པ་དེའི་ཐོག་ལ་ཡིན་ནའི་ཅིག་དྲི་བ་བཏང་ཡས་དྲི་བ་ག་རེ་བཏང་ཡོད་མེད། ཨ་ནི་རྒན་རྣམ་པ་ཚོའི་ངོས་ནས་གསུང་ལན་གནང་ཡོང་དུས་རྒན་འདི་དང་འདི་གི་གསུང་ལན་འདི་འདྲ་འདི་འདྲ་ཞིག་གནང་སོང་ཟེར་བྱས་ནས་ཚང་མས་ཅིག་གསལ་པོ་ཅིག་ངེས་ངེས་ཏག་ཏག་དེ་འདྲ་ཡོང་ཡས་ཅིག་དང་། ཨ་ནི་ཅིག་དྲ་རྒྱ་གི་བརྒྱུད་ནས་གསན་གཟིགས་གནང་མཁན་རྣམ་པ་དོ་སྣང་ཡོད་མཁན་མང་པོ་ཡོང་གི་རེད་བ། འོ་དེ་ཚོའི་ཐོག་ནས་ཡིན་ནའི་ཅིག་ལྟ་ཡོང་དུས་ཅིག་ལྟ་བདེ་པོ་དང་ཉན་ཡོང་དུས་ཉན་བདེ་པོ་དེ་འདྲ་ཅིག་བཤད་སོང་། དེ་འདྲ་དེ་འདྲ་དོགས་པ་དེ་འདྲ་བཀོད་སོང་། ཨ་ནི་དེ་ལ་ལན་དེ་འདྲ་དེ་འདྲ་བརྒྱབ་སོང་ཟེར་ནས་གང་ལྟར་ཅིག་ལན་རྒྱབ་སྟངས་ཐོག་ནས་རིགས་པའི་འགྲོས་རེད། ཤེས་བྱེད་ཀྱི་ལུང་གི་རྒྱབ་རྟེན་རེད། ག་རེ་ག་རེ་ཡིན་པ་ཡིན་ནའི་ཆ་ཚང་ཅིག་དེ་ལ་ཕར་གསན་གཟིགས་གནང་ཡོང་དུས་ཨ་ནི་ངེས་ངེས་ཏག་ཏག་ཡོང་ཡས་ཀྱི་ཅིག་དེ་འདྲས་ཀྱི་ཅིག་གསལ་གསལ་ཏིག་ཏིག་རབ་ཅིག་དང་གོ་རིམ་འགྲིག་པོ་ཨ་ནི་སྟབས་བདེ་པོ་འོ་ད་དེ་འདྲས་ཅིག་ཡོང་ཡས་ཐོག་ལ་ཚང་མས་ཨ་ནི་ག་སོགས་རེད་འབད་བརྩོན་གནང་རོགས་གནང་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡས་ཡིན། ཨ་ནི་ད་རེས་དེ་ཅིག་དཔེ་ཁྲིད་དགེ་རྒན་ངོས་ནས་ཡིན་ན་ཅིག་ཐུགས་ཁུར་ཞེ་དྲག་བཞེས་ནས་ཨ་ནི་ཡག་པོ་ཞེ་དྲག་ཕེབས་ཤག་ཨ་ནི་དེ་ལ་བཀའ་དྲིན་ཆེ་ཟེར་ཞུ་ཡས་ཡིན། ཨ་ནི་སློབ་གཉེར་བ་དེ་ཚོའི་ངོས་ནས་ད་མ་གཞི་ཐུགས་བཞེད་བཏང་གནང་གི་རེད་བ། འདུག་ཟེར་བལྟས་པ་ཡིན་ན་ཅིག་གང་རྒྱས་རྒྱས་རེ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ཙང་དེ་འདྲ་ཡིན་སོང་ཙང་ཚང་མས་ཨ་ནི་ཅིག་ང་ཚོ་དུས་ཚོད་དེ་ཨ་ནི་དུས་ཚོད་ཆུད་ཟོས་ལ་མ་འགྲོ་བ་བྱས། ང་ཚོ་དེ་འགྲོ་སོང་མང་པོ་བཏང་གི་ཡོད་རེད། ཨ་ནི་དུས་ཚོད་ཀྱི་འགྲོ་སོང་། དངུལ་གྱི་འགྲོ་སོང་། ནུས་པའི་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་གི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་དེ་གས་དེ་ཆུད་ཟོས་ལ་མ་འགྲོ་བ་བྱས། ཅིག་ང་ཚོ་དེ་ཆ་རྐྱེན་མང་པོ་ཞིག་ཕྱི་ནང་གི་ཆ་རྐྱེན་མང་པོ་ཞེ་པོ་ཞིག་འཛོམས་བསྡད་པ་དེ་ཆ་ཚང་100%ཐམ་པ་ང་རང་ཚོས་ལོངས་སུ་སྤྱད་ནས་ཅིག་དེའི་ཐོག་ནས་ཁེ་ཕན་ཆོས་ཀྱི་ད་བགྲོ་གླེང་བྱས་ནས་དོགས་གཅོད་གནང་ནས་ དོགས་པ་བཅད་ཡས་དང་སྒྲོ་འདོགས་བཅད་ཡས་ཐོག་ལ་ཁེ་ཕན་ག་ཚད་ལོན་ཡོད་པ་ཡིན་ནའི་ཁེ་ཕན་དེ་ཆ་ཚང་ལོན་ཐུབ་པ། འོ་དེ་འདྲ་གི་གནང་ཡས་ཐོག་ལ་ཨ་ནི་ཚང་མའི་ངོས་ནས་ཆ་ཤས་བླང་མཁན་ཚང་མའི་ངོས་ནས་ཅིག་འོ་ད་དེ་དེ་འདྲ་ཡོང་ཡས་ཐོག་ལ་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ནས་ད་དེ་འདྲ་ཞུ་ཡས་ཡིན། ད་ཡང་མང་པོ་ཞུས་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་གི་འདུག་འོ་དེ་འདྲ་ཅིག་ཡིན། འོ་འདུག་སེ་གནང་རོགས་གནང་ཞེས་ཞུ་ཡས་ཡིན། འོ་ལགས་སོ། ཨ་ནི་ཚང་མ་ལ་ནི་ཞོགས་པ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཡི་དྲི་བ་དེ། འདི་རང་ལུགས་ག་རེ་ཟ་སེར་ཕྲེང་བཞི་འཆམ་ཞེས་ན་ནི་ག་རེ་ཟ་ཤིང་རྟ་སྲོལ་འབྱེད་ཀྱི་དོན་དེ་ནི་ག་རེ་འདྲ་ཞིག་བཞག་དགོས་ན་དེ་ཡིན་ལགས། ག་རེ་དང་ག་རེ་གས་ཟ་ད་ཁྱེད་རང་ག་རེ་ཟ་ཅི་ཡང་གོ་བ་མི་འདུག་སེར་ཕྲེང་བཏང་ན་རང་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ཀྱི་མཚན་ཉིད་ཞོག་ལབ་རེད། འདི་ རྟགས་གསལ་བཏང་དགོས་རེད། མ་རེད། དོགས་གཅོད་བྱེད་དགོས་རེད། རྟགས་གསལ་བཏང་རེད། ལགས་སོ། འདི་ ཞུ་བ་དེ་རེད། འགྲེལ་བྱེད་མཁན་པོ་གཞན་ལ་མ་བརྟེན་པར་མདོ་ཡི་དགོངས་པ་རང་སྟོབས་ཀྱིས་འགྲེལ་ནུས་པའི་བྱང་འཕགས་ཆོས་ཅན། ལགས་རྒན། རང་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་པའི་ཤིང་རྟའི་སྲོལ་འབྱེད་དུ་རྒྱལ་བའི་ལུང་དེ་མི་ཡི་རྟེན་ཅན་གྱི་བྱང་འཕགས་ཆོས་ཅན། སེར་ཕྲེང་བཏང་ན་འགྲེལ་བྱེད་མཁན་པོ་གཞན་ལ་མ་བརྟེན་པར་མདོ་ཡི་དགོངས་པ་རང་སྟོབས་ཀྱིས་འགྲེལ་ནུས་པའི་བྱང་འཕགས་ཆོས་ཅན། འདི་ཁ་ཅིག་གིས་ག་རེ་ཟ་བོད་སྔ་རབས་པའི་ལུགས་ཀྱི་ཤིང་རྟ་སྲོལ་འབྱེད་ཀྱི་དོན་རེད་དམ་མ་རེད་རྒན། དེ་ག་རེ་ལབ་དགོས་ཀྱང་། དེ་རང་ལུགས་ཀྱི་འདི་ནི་ཤིང་རྟ་སྲོལ་འབྱེད་དོན་དེ་ད་ག་རང་ལུགས་སེར་ཕྲེང་ལྟར་ན་ལབ་སོང་ཨ་ནི། རང་ལུགས་འདི་ད་ལྟ་འདི་སེར་ཕྲེང་ནང་བཞག་རྒྱུ་དེ་འདི་རེད་འདུག་ག་མ་རེད། ད་ལྟ་དོགས་གཅོད་བྱེད་དེ་ཁྱེད་རང་གཞུང་འདི་དང་འདི་འགལ་གྱི་འདུག་ལབ་ན་ཨ་ནི་ཁྱེད་རང་རྟགས་གསལ་བཏང་ཡིན་ན་སང་ཉིན་ང་མ་གི་ཆོས་ར་ནང་སླེབས་དགོས་ད། མ་གི་ལན་རྒྱག་འོང་ནི། ཁྱེད་རང་གི་དོགས་པ་འདི་འདུག་འདི་དང་འདི་འགལ་གྱི་འདུག་འདི་འདི་སྤ་ཡོད་ན་ཡག་པོ་འདུག་ང་ཚོ་མི་མང་པོ་ཅིག་དེ་གསན་བསྡད་ཡོད་རེད་བ། ལགས་སོ། འདི་སེར་ཕྲེང་ནང་ལ་འདི་རྗེ་བཙུན་ཤིང་རྟ་སྲོལ་འབྱེད་བོད་སྔ་རབས་པའི་ཤིང་རྟ་སྲོལ་འབྱེད་བཞི་ནང་ལ་ནི་གཉིས་དེ་གསལ་པོ་ཅན་བཀག་ནི་རྗེ་བཙུན་བྱམས་མགོན་འདི་ནི་མགོན་པོ་ཀླུ་སྒྲུབ་འདི་ཤིང་རྟ་སྲོལ་འབྱེད་ཡིན་པ་ཡོངས་གྲགས་རེད་དོ་རྒན། རྗེ་བཙུན་བྱམས་མགོན། མགོན་པོ་ཀླུ་སྒྲུབ། མགོན་པོ་ཕྱོགས་ཀྱི་གླང་པོ། གནོད་འཇོམས་མཁན་པོ། འདི་གནོད་འཇོམས་མཁན་པོ་དང་ཤིང་རྟ་སྲོལ་འབྱེད་བཞི་ཡོད་པའི་ནང་ནས་ནི་མགོན་པོ་ཀླུ་སྒྲུབ་དེ་དང་ཡོངས་གྲགས་རེད་དོ་རྒན། ཨ་ནི་གཞན་པ་གཉིས་དེ་སེར་ཕྲེང་ནང་དངོས་སུ་བཀག་འདུག་ཨ་ནི་འདི་རྗེ་བཙུན་བྱམས་མགོན་འདི་ཤིང་རྟ་སྲོལ་འབྱེད་བཀག་མི་འདུག་ཨ་ནི་འདི་ནི་རང་ལུགས་ལ་ཐད་ལ་དགོས་རེད། ག་འདྲ་འདྲ་ཞིག་ཡིན་ན་རྒན། ཁ་སང་རྗེ་བཙུན་བྱམས་མགོན་ཤིང་རྟའི་སྲོལ་འབྱེད་དེ་བཀག་མི་འདུག་བཀག་མེད་ཙང་སེར་ཕྲེང་རང་ལུགས་ལ་ཤིང་རྟའི་སྲོལ་འབྱེད་ཡིན་ལབ། བཀག་མེད་ཙང་རང་ལུགས་ལ་ཤིང་རྟའི་སྲོལ་འབྱེད་ཡིན་ཞེས་པའི་དོན་རེད། འདི་ཚིག་ཟིན་ལ་གསལ་པོ་ཅན་བཀག་མི་འདུག་འདི་ག་འདྲ་འདྲ། ཚིག་ཟིན་ནས་གསལ་པོ་མ་བཏང་ན་དོན་ནས་མ་བཀག་ན་ད་ག་རང་རེད། རྗེ་བཙུན་བྱམས་མགོན། མགོན་པོ་ཀླུ་སྒྲུབ། ཕྱོགས་ཀྱི་གླང་པོ། གནོད་འཇོམས་མཁན་པོ་བཞི་ཟེར་དེ་ད་ག་རང་རེད། འདི་ད་ནང་ང་ཚོ་རྗེ་བཙུན་བྱམས་མགོན་འདི་སེར་ཕྲེང་ནང་ལ་དེ་འདྲ་ཅིག་འདུག་འདི་རྗེ་བཙུན་དང་ཀླུ་སྒྲུབ་ཞབས་གཉིས་ཤེར་ཕྱིན་འགྲེལ་ཚུལ་གཉིས་བྱུང་ངོ་ཞེས་བྱ་བར་གནས་སོ་ལབ་དུས་སྐབས་སུ་འདི་ལ་ནི་གོང་མ་ཡིག་ཆ་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ཚོ་ཡང་ནི་འདི་སེར་ཕྲེང་ལོ། ཀུན་མཁྱེན་འཇམ་དབྱངས་བཞད་པ་ཡིག་ཆ་མ་རེད། ད་ང་རང་ཚོ་པཎ་ཆེན་ཡིག་ཆ་ལ་ད། འདི། པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་དང་ཨ་ནི་སེར་ཕྲེང་དེ་འགལ་གྱི་འདུག་ལབ་ན་འགྲིག་གི་རེད། འདི། ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ་དང་འགལ་ན་འགལ་ཡོད་མ་རེད། དེ་གོང་མ་གྲྭ་ཚང་ཁོ་རང་ཚོ་ལན་རྒྱག་གི་རེད་བ། འདི་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ཚོ་གི་འདི། རྗེ་བཙུན་ཡིག་ཆ་དང་འགལ་གྱི་འདུག་ལབ་ནས་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་ལོ། འདི་ཁོ་ཚོ་གི་འདི་རྗེ་བཙུན་བྱམས་མགོན་ཤིང་རྟ་སྲོལ་འབྱེད་ཡིན་པ་འདི་བྱས་ན་ཁས་ལེན་གྱི་འདུག་ང་ཚོ་འདི་རང་ལུགས་ལ་ཡིན་ད་ག་རང་ཁས་ལེན་དགོས་རེད། ཁོ་ཚོས་ཁས་ལེན་ན་ལེན་མ་ལེན་ན་ལེན། ང་ཚོས་སེར་ཕྲེང་ཡིན་ན་རང་ལུགས་ཤིང་རྟའི་སྲོལ་འབྱེད་ཡིན་ཟེར་ལབ་ཡིན་ཡ། ད་ངས་འདི་ལབ་ཀྱི་ད་མ་གཞི་རྒན་རྣམ་པ་ཚོ་གསུང་གི་རེད་བ། ལགས་སོ། མ་རེད། ཨ་ནི་ཁྱེད་རང་སེམས་ཁྲལ་མ་བྱེད་ཨ། ཀུན་མཁྱེན་གྱིས་འགལ་གྱི་འདུག་ཨ་ནི་རྗེ་བཙུན་གྱིས་འགལ་གྱི་འདུག་ཟེར། ང་ཚོ་སེམས་ཁྲལ་བྱེད་ས་དེ་པཎ་ཆེན་གྱི་ཡིག་ཆ་དེ་བསམ་བློ་བྱེད་དགོས་རེད། ཡིག་ཆའི་དོགས་གཅོད་རེད་བ། རེད། ལགས་སོ་རྒན། ད་རྗེ་བདག་ཉིད་ཆེན་པོ་དང་ཨ་ནི་ཡབ་སྲས་རྣམ་པ་ཚོ་འགལ་གྱི་འདུག་ཟེར་སོང་ན་ཨ་ནི་དེ་ཁྱེད་རང་ཅིག་སྤུངས་ད་ཡ། ད་ལྟ་ཅིག་ཞུ་ཆོག་ཅིག་ད་ལྟ་ཁྱོད་རང་དྲི་བ་དེ་ཡིན་ས་རེད་བ། སེར་ཕྲེང་ནང་ལེགས་བཤད་རྗེ་བཙུན་བྱམས་མགོན་ཤིང་རྟ་སྲོལ་འབྱེད་བཀག་ཡོད་མ་རེད་ཟེར། ཕལ་ཆེར་རང་ལུགས་བཞེད་པའི་བཟོ་འདྲ་ཡོད་རེད། སྤྱིར་བཏང་ཤིང་རྟ་སྲོལ་འབྱེད་རྗེ་བཙུན་བྱམས་མགོན་བཞག་དེ་ངའི་མགོ་འཕང་ཡིག་ཆ་དེ་མང་པོ་འདུག་བ། ད་གང་ལྟར་ཤིང་རྟ་སྲོལ་འབྱེད་ཟེར་ཡ་གི་བསྟན་པ་མ་ཉམས་ནས་ཡར་འབྱེད་ཡ་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཡིན་ས་རེད་བ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འབྱེད་པ་དེ་ཀླུ་སྒྲུབ། སྦས་དོན་མངོན་རྟོགས་ཀྱི་རིམ་པ་སྲོལ་འབྱེད་པ་དེ། རྗེ་བཙུན་བྱམས་མགོན་བཞག་དེ་སེར་ཕྲེང་འཁོར་ནས་གསལ་དེ་རེད་བ། དེ་ཡིན་ཙང་ནི་རང་ལུགས་དེ་འདྲ་མ་རེད། རང་ལུགས་ཀྱི་ཤིང་རྟ་སྲོལ་འབྱེད་ཟེར་ཡ་གི་འབྱེད་རྒྱུ་བ་དེ། མདོ་སྡེ་དང་དྲང་དོན་གྱི་ཤིང་རྟ་སྲོལ་འབྱེད་ཡ་དེ་རེད། སེམས་ཙམ་པའི་ལུགས་དང་ཨ་ནི་དབུ་མ་པའི་ལུགས་ཀྱི་སངས་རྒྱས་ཀྱི་གསུང་རབ་ལ་ཨ་ནི་དྲང་ངེས་གཉིས་ཀྱི་ཤིང་རྟ་སྲོལ་འབྱེད་ཡ་དེ་རེད་བ། འོ་དེ་ཡིན་ཙང་དེ་དབང་དུ་བྱས་ན་ཨ་ནི་ང་ཚོ་ཡིག་ཆ་ནང་བཞིན་ཨ་ནི་རྗེ་བཙུན་བྱམས་མགོན་དང་ཨ་ཀ་ས་ཀླུ་སྒྲུབ་དང་ཐོགས་མེད་གཉིས་ཡིན། རྗེ་བཙུན་བྱམས་མགོན་མ་ཡིན། རྗེ་བཙུན་བྱམས་མགོན་གྱི་དྲང་ངེས་ཤིང་རྟ་སྲོལ་འབྱེད་མ་རེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་སྦས་དོན་མངོན་རྟོགས་རིམ་པ་ཙམ་གསལ་བར་བྱས་པ་ཆ་ནས་ཤིང་རྟ་སྲོལ་འབྱེད་བཞེད་མཁན་ད་མཁས་པ་མང་པོ་ཡོད་རེད་ལ་ཡིག་ཆ་མང་པོ་ཡོད་རེད། ད་རང་ལུགས་དེའི་སྒོ་ནས་མི་བཞག་ ཤིང་རྟ་སྲོལ་འབྱེད་ནི་ག་རེ་ཟེར་ན་དྲང་དོན་དང་ངེས་དོན་གྱི་སྲོལ་འབྱེད་པའི་ཆ་ནས་བཞག་དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་གི་ལེགས་བཤད་མང་ཆེ་བ་ནང་ལ་ཤིང་རྟ་སྲོལ་འབྱེད་ཡོངས་གྲགས་ལ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཟེར་ནས་ཏག་ཏག་ཡོང་བསྡད་རེད་བ། དེ་དང་མཐུན་པ་ཡིག་ཆ་གི་དེ་ཡིན། ད་ཤིང་རྟ་སྲོལ་འབྱེད་བཞེད་མཁན་ཚོ་གི་ཡང་དགོངས་པ་བཞེས་ས་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཉམས་པ་དེ་སྲོལ་འབྱེད་མཁན་ཀླུ་སྒྲུབ། སྦས་དོན་མངོན་རྟོགས་ཀྱི་རིམ་པ་ཉམས་ནས་སྲོལ་ཡང་འབྱེད་མཁན་དེ་རྗེ་བྱམས་མགོན། དེ་བྱེད་དུས་ནི་ད་གའི་ཤིང་རྟ་སྲོལ་འབྱེད་མཚན་ཉིད་འདི་ཡང་རང་ལུགས་ནང་བཞིན་མིང་བསྟན་བཅོས་ཀྱི་བྱང་པ་ཅིག་བཞག་ཡོད་ཀྱི་མ་རེད། ད་ཤིང་རྟ་སྲོལ་འབྱེད་དེ་རྒྱ་ཡི་ལུང་བསྟན་པའི་བྱང་པ་ཟེར་ཀྱང་འགྲིག་གི་ཡོད་ཀྱི་རེད། ད་ཟིན་བྲིས་རང་ལུགས་དེ་འདྲ་ཅིག་མིན་འགྲོ་ད། ཨོ་རྒྱན་འདི་ལ་དོགས་པ་ག་རེ་ཡོད་རེད་ཟེར་ན་ག་རེ། འཕགས་པ་ཐོགས་མེད་དེ་ནི་གསེར་ཕྲེང་གཞིར་བཞག་བྱས་ན་ཤིང་རྟ་སྲོལ་འབྱེད་མི་བཞེད་པའི་རྒྱུ་མཚན་གང་ཡིན་ན། འཕགས་པ་ཐོགས་མེད་ཀྱིས་ད་གའི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ག་རེ་ཟ། མངོན་རྟོགས་རྒྱན་གྱིས་ཕྱེ་བ་ནང་བཞིན་ཕྱེ་གནང་ཡོད་མ་རེད། ད་ཁོ་རང་སེམས་ཙམ་པའི་གི་ས་དེ་ང་དེ་གོ་དེ་མ་འགྲོ་དེ་རེད་བ། ད་དེ་བྱེད་དུས་གསེར་ཕྲེང་གི་ག་རེ་གཙོ་བོ་གསུངས་དེ་རེད་ཟེར་ན། ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཟེར་ན་མངོན་རྟོགས་རྒྱན་གྱིས་མ་འགྲེལ་པ་བསྐྱོན་པ་ཡིན་ཙང་། ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དངོས་བསྟན་དང་སྦས་དོན་གྱི་ཆ་ནས་གཙོ་བོ་བཞག་གནང་བ་རེད། ཡང་གཞན་དུ་གཞན་ནི་ཡང་གསེར་ཕྲེང་གི་རྗེ་རིན་པོ་ཆེ་དགོངས་པ་ལ་ཤིང་རྟ་སྲོལ་འབྱེད་དེ་ཡང་དྲང་ངེས་འབྱེད་པའི་ཆ་ནས་ཡང་གསུང་ས་མང་པོ་ཡོད་རེད། ཕྱོགས་གཉིས་ལ་བསམ་བཏང་ན་རང་ལུགས་པཎ་ཆེན་གྱི་དེ་དྲང་དོན་ངེས་དོན་འབྱེད་པའི་ཆ་ནས་བཞག་པ་ཡིན། ད་ལྟ་འདི་རེད་བ། ད་ལྟ་འདི་དྲི་བ་བཀོད་མཁན་གྱི། ད་ལྟ་ཁྱེད་རང་གིས་ཅིག་ལན་ཞིག་ག་ས་དྲི་བ་ཞིག་བཀོད་ཀྱི་འདུག་བ། འདི་ད་ལྟ་གསེར་ཕྲེང་ནང་བྱས་པ་ཡིན་ན་བོད་སྔ་རབས་པ། བོད་སྔ་རབས་པའི་ལུགས་སྲོལ་གཞིར་བཞག་བྱས་པ་ཡིན་ན་ཤིང་རྟའི་སྲོལ་འབྱེད་འདི་ལ། ཤིང་རྟའི་སྲོལ་འབྱེད་ཀྱི་ད་མཚན་ཉིད་ཟེར་ནའི་འདྲ་ངོ་བོ་བཞག་སྟངས་དེ། དེ་ལྟར་ན་བཞི་པོ་འདི་ཡིན་ཟེར་ཞིག་འདུག་བ། དགོངས་འགྲེལ་གཞན་ལ་མ་ལྟོས་པར་ཡུམ་གྱི་དགོངས་པ་རེ་འགྲེལ་བས་ཤིང་རྟའི་སྲོལ་འབྱེད་དོ་ཞེས་འཆད་དོ་ཟེར་ན་གང་ལྟར། འགྲེལ་བྱེད་གཞན་ལ་མ་ལྟོས་པ། ཨ་ནི་མདོ་ཡུམ་གྱི་མདོའི་དགོངས་པ་རང་སྟོབས་ཀྱིས་འགྲེལ་བས། ཨ་ནི་བྱང་སེམས་འཕགས་པ་དེ་འདྲའི་ཅིག་ལ་བོད་སྔ་རབས་པ་གི་ཨ་ནི་ལུགས་ལ། ཤིང་རྟའི་སྲོལ་འབྱེད་ཀྱི་མཚན་ཉིད་འདི་བཞག་གི་ཡོད་རེད་བ། བཞག་ཨ་ནི་དབྱེ་བ་བཞག་ཡོང་དུས་དབྱེ་བ་བཞི་དེ་རེད། དབྱེ་བ་བཞི། རྗེ་བཙུན་བྱམས་མགོན་བྱས། ཨ་ནི། མགོན་པོ་ཀླུ་སྒྲུབ་དང་རྗེ་བཙུན་བྱམས་མགོན་ཕྱོགས་ཀྱི་གླང་པོ་གནས་ཆུང་མཁན་པོ་ཟེར་བཞི་བཞག་རེད་བ། བཞི་ནང་ལ་འཕགས་པ་ཐོགས་མེད་ཡོད་མ་རེད། རེད་སོང་། བཞི་ནང་ལ་འཕགས་པ་ཐོགས་མེད་ཡོད་མ་རེད། ད་བཞི་ནང་ནས་མར་དགག་པ་ད་ལྟ་རྗེ་རིན་པོ་ཆེ་དགག་པ་བཏང་ཡས་དེ་འདི་ལ་བཏང་བ་རེད་བ། གནས་ཆུང་མཁན་པོ་དང་སློབ་དཔོན་ཕྱོགས་གླང་གཉིས་ལ་ཨ་ནི་མཚན་ཉིད་འདི་ཚང་གི་མི་འདུག་ཟེར་ནས། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་འགྲིག་གི་མི་འདུག་ཟེར་ནས། ཤིང་རྟའི་སྲོལ་འབྱེད་ལ་བཞག་པ་དེ་འགྲིག་གི་མི་འདུག་མཚན་ཉིད་དེ་ཚང་གི་མི་འདུག་ཟེར་བ། ད་དོན་དག་མདོ་དོན་མ་སྡོམ་ར་དུ་མ་བརྒྱབ་ཡོང་དུས། རྗེ་རིན་པོ་ཆེ་ག་རེ་ད་ད་ལྟ་འདི་ཁ་ཐུག་དེ། ཀླུ་སྒྲུབ་དང་། ཨ་ནི་རྗེ་བཙུན་བྱམས་མགོན་གཉིས་བཞག་འདུག་བ། འདི་བཞག་ཡས་དེ་འདུག་ཟེར་རེད་འདུག་བ། དེ་བཞིན། ད་དོན་དག་འདུག་ཟེར་ལབ་ཤོག་ན་མངོན་རྟོགས་རྒྱན། ཤེར་ཕྱིན་མདོ་ལ་བཞག་རེད་ད། ཤེར་ཕྱིན་མདོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་རེད་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པའི་དོན། ཨ་ནི་དོན་གཏན་ལ་འབེབས་པ་ལ། ཨ་ནི་ཤིང་རྟའི་སྲོལ་འབྱེད་མཁན་དེ་མགོན་པོ་ཀླུ་སྒྲུབ་བྱས། ཤེར་ཕྱིན་མདོ་ཡི་སྦས་དོན་མངོན་རྟོགས་ཀྱི་རིམ་པའི་དོན་གཏན་ལ་འབེབས་པ་ལ་ཤིང་རྟའི་སྲོལ་འབྱེད་མཁན་དེ་རྗེ་བཙུན་བྱམས་པ་མགོན་པོ་རེད། བྱས་ཙང་འོ་དེ་གཉིས་གཉིས་བཞིའི་ནང་ནས་གཉིས་དེ་ཤིང་རྟའི་སྲོལ་འབྱེད་ཡིན་པ་འཐད་ཀྱི་རེད་མ་གཏོགས་ཐོགས་མེད་ཤིང་རྟའི་སྲོལ་འབྱེད་མ་རེད་སྐད་ཆ་ཡོད་མ་རེད། བཞིའི་ནང་སྐད་ཆ་བཤད་ཀྱི་ཡོད་རེད་བ། བྱས་ད། གསེར་ཕྲེང་བྱས་ན་གསེར་ཕྲེང་ལུགས་གཞིར་བཞག་བྱས་པ་ཡིན་ན་ཤིང་རྟའི་སྲོལ་འབྱེད་ལ་གསུམ་ཆགས་འགྲོ་རེད། འཕགས་པ་ཐོགས་མེད་བྱས་རེད་བ། མགོན་པོ་ཀླུ་སྒྲུབ་བྱས། དེའི་སྒང་ལ་རྗེ་བཙུན་བྱམས་པ་མགོན་པོ་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེ་ཅིག་ཆགས་ཡོང་གི་འདུག་ཨ། རྗེ་བཙུན་བྱམས་པ་མགོན་པོ་ཆགས་སྟངས་དེ་འདི་འདུག་ཨ། ཤེར་ཕྱིན་གྱི་མདོ་ཡི་སྦས་དོན་མངོན་རྟོགས་ཀྱི་རིམ་པའི་ཤིང་རྟའི་སྲོལ་འབྱེད་ཡིན་པའི་ཆ་ནས་ཤིང་རྟའི་སྲོལ་འབྱེད་ཡིན་ཟེར་བཞག་གི་ཡོད་རེད། ད་བྱས་ཙང་སྤྱིར་བཏང་བྱས་ན་འདི་འགལ་བ་ཟེར་མཁན་མཐོང་གི་ཡོད་མ་རེད། བསམ་བློ་བཏང་ན་ཁྱད་པར་རེད་བ། ལགས་སོ། ཁྱེད་ཁ་ཤས་དེ་འདྲ་ལབ་ཡོད་དོ། ཨ་ལེ་ཨ་མཆོག་གོ་སོང་ཨེ། ཁྱེད་རང་ཉན་དང་། བསམ་བློ་བཏང་སྟངས་ཁྱད་པར་རེད། པཎ་ཆེན་བསོད་ནམས་གྲགས་པས་གསུངས་པ་ནང་བཞིན་བྱས། ཤིང་རྟའི་སྲོལ་འབྱེད་ལ། ཤིང་རྟའི་སྲོལ་འབྱེད་དུ་རྒྱལ་བའི་ལུང་བསྟན་ཅིང་མི་ཡི་རྟེན་ཅན་གྱི་བྱང་འཕགས་ཞེས་གསུང་གི་ཡོད་རེད་བ། འོ་དེ་བྱས་འདུག་ཟེར་ནས་བཞག་ནས་ཁོ་བཞག་སྟངས་ཅིག་ཡོད་རེད། དེ་མ་བཞག་པ་བྱས། རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་བསམ་བློ་བཏང་པ་ཡིན་ནའི་ཀྱི་འགལ་འདུ་གང་མི་འདུག་ད། ཁོ་བསམ་བློ་བཏང་སྟངས་ཁྱད་པར་རེད་བ། ཤིང་རྟའི་སྲོལ་འབྱེད་ཟེར་ཚིག་འདི་མ་གཏོགས་ཡོད་མ་རེད། དེ་ལས་བསམ་བློ་བཏང་སྟངས་ཁྱད་པར་རེད་ད། འདི་ཁ་ཤས་ཀྱིས་འདི་རྗེ་བཙུན་བྱམས་མགོན་འདི་ཨ་ནི་མངོན་རྟོགས་རྒྱན་གྱི་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་ཤིང་རྟ་སྲོལ་འབྱེད་ཡིན་ཀྱང་སྤྱིར་ཤིང་རྟ་སྲོལ་འབྱེད། མ་ཡིན་ཏེ་མཐའ་དཔྱོད་ནང་ལ་ཡོད་རེད་བ། ཕར་ཕྱིན་མཐའ་དཔྱོད་ནང་ལ་ཡོད་རེད། ཁ་ཤས་སྐད་ཆ་མ་རེད་ད། པཎ་ཆེན་བསོད་ནམས་གྲགས་པས་གསུངས་ཡོད་རེད་དེ། ཕར་ཕྱིན་མཐའ་དཔྱོད་ནང་ཡོད་བ། འོ་དེ་ཡོད་སོང་ཙང་ད་ག་རང་རེད། ཕར་ཕྱིན་མཐའ་དཔྱོད་ནང་གསུངས་པ་ནང་བཞིན་འགྲོ་ན་འགྲིག་གི་ཡོད་རེད། ད་དེ་རིང་ང་ཚོ་ཡིག་ཆ་ཡིན་སོང་ཙང་ཕར་ཕྱིན་མཐའ་དཔྱོད་གསུངས་པ་ནང་བཞིན་ད་ག་རང་འགྲོ་ན་འགྲིག་གི་འདུག་རེད་བ། ངས་འདི་ཞུ་གི་ཡོད་ད། འགལ་འདུ་ཡོད་མ་རེད། ཧ་གོ་སོང་། འགལ་འདུ་ཡོད་མ་རེད། ཤིང་རྟའི་སྲོལ་འབྱེད་ཟེར་མིང་གཅིག་རེད་བ། མིང་གཅིག་རེད། དེ་ཡིན་ན་ཁོ་དེ་ལ་བསམ་བློ་བཏང་སྟངས་ཁྱད་པར་ཡོད་རེད། གསེར་ཕྲེང་དུས་ཚོད་ཅིག་སྤྲད་དང་། ཤེར་ཕྱིན་གྱི་མདོའི་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་ཤིང་རྟའི་སྲོལ་འབྱེད། སྦས་དོན་མངོན་རྟོགས་ཀྱི་རིམ་པའི་ཤིང་རྟའི་སྲོལ་འབྱེད། ཨ་ནི་དབུ་མ་སེམས་ཙམ་པའི་ལྟ་བའི་ཤིང་རྟ་སྲོལ་འབྱེད་ཟེར་ནས། ད་ལྟ་ཤིང་རྟ་སྲོལ་འབྱེད་དེ་སྤྱིར་བཏང་དེ་རེད་བ། ཐེག་ཆེན་གྱི་བསྟན་པའི་ཤིང་རྟ་སྲོལ་འབྱེད་དེ་གོ་གི་འདུག་བ། ཐེག་དམན་གྱི་བསྟན་པ་ལ་ཤིང་རྟ་སྲོལ་འབྱེད་ཡོད་མ་རེད། ཐེག་ཆེན་གྱི་བསྟན་པ་དེ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་ཚུལ་མཛད་ནས་ཕལ་ཆེར་ལོ་80་ཡིན་ས་ཡོད། འོ་དེ་འདྲས་བྱས་ནས་མ། ཐེག་ཆེན་གྱི་བསྟན་པ་དེ་འཇིག་རྟེན་ཁམས་ན། ཅིག་ཐུན་མོང་གི་གདུལ་བྱའི་སྣང་ངོར་གཞི་བཟུང་རབ་བྱས་པ་ཡིན་ན་ཨ་ནི་ག་ལེ་བ་ནུབ་པ་རབ་ཅིག་བཤད་ཀྱི་ཡོད་རེད་བ། འོ་དེ་བཤད་ཀྱི་ཡོད་རེད། ད་དེ་ནས་མགོན་པོ་ཀླུ་སྒྲུབ་ཕེབས་ནས་ཐེག་ཆེན་གྱི་བསྟན་པ་དེ་མར་གསལ་བར་བྱས། དེ་ནས་དེའི་རྗེས་ལ་འཕགས་པ་ཐོགས་མེད་ལ་ཡང་བསྐྱར་གསལ་བར་བྱས་ནས་གང་ལྟར་གསལ་བར་བྱེད་སྟངས་དེ་ཨ་ནི་སེམས་ཙམ་པའི་གྲུབ་མཐའ་གསལ་བར་བྱས་ཡ་དང་། དབུ་མ་པའི་གྲུབ་མཐའ། དབུ་མ་པའི་ཤིང་རྟ་གི་སྲོལ་ཕྱེ་ཡ་དང་སེམས་ཙམ་པའི་གྲུབ་མཐའ་གི་ཤིང་རྟ་གྲུབ་མཐའི་སྲོལ་ཕྱེ་བ་ད་ག་རང་རེད་འདུག་བ། དྲང་ངེས་ཆོས་འཁོར་ཨ་ཡིན་བསམ་གི་ངས་དྲང་ངེས་བྱས་པ་ཡིན་ན་དྲང་ངེས་ལ་ཡང་ཏོག་ཙམ་མི་འདྲ་བ་ཡོད་རེད། དབུ་མ་ཐལ་འགྱུར་བ་གི་དྲང་ངེས་བྱེད་སྟངས་ཁག་ཁག་རང་རྒྱུད་པའི་བྱེད་སྟངས་གཅིག་ཡོང་གི་རེད་བ། ཨ་ནི་སེམས་ཙམ་པའི་བྱེད་སྟངས་བྱས་ན་ཡང་གསུམ་འདྲ་བོ་ཅིག་ཆགས་ཡ་ཉེན་ཁ་འདུག་བ། དྲང་ངེས་རང་གི་ཐོག་ནས་བྱས་ན། དྲང་ངེས་བྱེད་སྟངས་དྲང་ངེས་མདོ་སྡེ་གི་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་སྡེ་ལ་དྲང་དོན་དང་ངེས་དོན་གྱི་རྣམ་གཞག་ཐེག་ཆེན་གྲུབ་མཐའ་སྨྲ་བའི་ཕྱི་ཚུལ་སྦྱོར་བ་དེ་ཡི་ཤིང་རྟ་སྲོལ་ཕྱེ་སྟངས་ཐོག་ནས་བྱས་པ་ཡིན་ན། ཤིང་རྟ་སྲོལ་འབྱེད་བཞག་པ་ཡིན་ན་གསུམ་ཆགས་ཡ་རེད། རང་རྒྱུད་པ་གཅིག་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་ཅིག་སླེབས་ཡོད་རེད་བ། ལེགས་ལྡན་འབྱེད་ལྟ་བུ། ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་ཟླ་བ་གྲགས་པ་ལྟ་བུ། འོ་ད་དེ་འདྲ་ཆགས་ཡ་ཉེན་ཁ་འདུག་བ། དེ་ཨ་ཡིན་བསམ་བསམ་རེ་ཞིག་འདུག་ད་འདི་གཟིགས་དང་རེད་བ། ད་གང་ལྟར་ད་གིན་ངས་ཞུས་པ་དེ་དེ་ཡིན། ད་དེ་གསལ་པོ་རེ་ཞིག་ཆགས་པའི་རེ་བ་ཡོད། ཨ་ནི་རྒན་རྣམ་པ་ཚོ་གསུང་རོགས་གནང་དང་། ད་ལྟ་འདི་ལ་སྔ་རབས་པའི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ཀྱི་ད་གིན་དུ་བ་ཀྱི་མཚན་ཉིད་གསུངས་སོང་། འདི་ཏག་ཏག་ཅིག་འགྲིག་གི་ཡོད་ན་མེད་ན་བསམ་བསམ་རེ་བྱུང་སོང་། འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པར་མདོ་ཡི་དགོངས་པ་རང་ལྡོག་གིས་འགྲེལ་བའི་བྱང་འཕགས་ཟེར་སོང་བ། ཕལ་ཆེར་བྱང་འཕགས་དགོས་ཀྱི་མ་རེད་བསམ་གྱི་འདུག་གང་ཟག་ཟེར་ལབ་བཞག་ན་ཕལ་ཆེར་འགྲིག་མེད་འགྲོ། སློབ་དཔོན་ཕྱོགས་ཀྱི་གླང་པོ་འདི་ཚོ་བྱང་འཕགས་མ་རེད་བ། སེམས་ཙམ་པ་ཡིན་ན་བྱང་འཕགས་མ་ཡིན་པས་ཁྱབ་དགོས་རེད། ད་དབུ་མ་རང་རྒྱུད་པའི་ལུགས་ལ་སྐད་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་སློབ་དཔོན་ཕྱོགས་ཀྱི་གླང་པོ་གནོད་འཇོམས་མཁན་པོ་དེ་ཚོ་སྔ་རབས་པའི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་བཞག་ཡོང་དུས་བྱང་འཕགས་ཆགས་ཀྱི་མ་རེད། དེ་ནང་བཞིན་ད་གཅིག་གི་དྲི་བ་འདི་ལ། འཕགས་པ་ཐོགས་མེད་དེ་སྔ་རབས་པའི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཅིག་གསུངས་སོང་བ། འཕགས་པ་ཐོགས་མེད་སྔ་རབས་པའི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་མ་རེད། སྔ་རབས་པའི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ལ་འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པ་ཞིག་དགོས་རེད་བ། འཕགས་པ་ཐོགས་མེད་རྗེ་བཙུན་བྱམས་མགོན་ལ་ལྟོས་ཀྱི་རེད་བ། འགྲེལ་བྱེད་མཁན་པོ་གཞན་ལ་ལྟོས་ཀྱི་ཡོད་རེད། འོ་འདི་འདྲས་སུ་བྱས་ནས་ད་སྔ་རབས་པའི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ཀྱི་མཚན་ཉིད་འདི་ལ། འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པར་མདོ་ཡི་དགོངས་པ་རང་ལྡོག་གིས་འགྲེལ་བའི་གང་ཟག་འདི་འདྲས་རེད་ཅི། ལེགས་བཤད་གསེར་ཕྲེང་ན་ཡོད་བསམ། འོ་འདི་འདྲས་ཞིག་དྲན་བསྡད་ཀྱི་འདུག་འདི་སླེབས་ཀྱི་འདུག་ཨ། ཨ་ནི་གནས་བརྟན་རིག་པའི་དབུ་མ་རང་རྒྱུད་པ་དེ་ཚོ་ནི། ངོ་རྒྱུད་ཀྱི་འཕགས་པ་མེད་ལབ་དགོས་པས་ད། ད་ལྟ་དབུ་མ་རང་རྒྱུད་པའི་ལུགས་ལ་ད། གནས་བརྟན་རིག་པའི་དབུ་མ་རང་རྒྱུད་པ་ངོ་རྒྱུད་འཕགས་པ་མེད་ཟེར་ལབ་དགོས་པས། ཁོ་ཚོས་ཕྱི་དོན་མེད་པ། ཕྱི་རོལ་དོན་དུ་མ་གྲུབ་པ་དང་ཨ་ནི། གཟུང་འཛིན་རྫས་གཞན་གྱིས་སྟོང་བ་དང་གཟུང་འཛིན་རྫས་གཞན་ཁོ་ཚོའི་ལྟ་བ་དེ་སེམས་ཙམ་པ་དང་ལྟ་བ་མཐུན་འདུག་གོ། ད་དེ་དོགས་པ་འདྲ་པོ་དེ་དག་ཅི་གཅིག་པ་རེད། རྐྱེན་བཞི་ཡི་ལྟ་བ་དེ་ཁོ་ཚོ་ཆོས་ཐམས་ཅད་བདེན་པར་མེད་པ་གཏན་ལ་ཕབ་ཀྱི་ཡོད་རེད་བ། ད་ག་འོ་དེ་སེམས་ཙམ་པ་དེ་ཁག་ཁག་རེད་བ། ཉན་རྒྱུ་ནི་ཤེས་ཀྱི་མེད་ཟེར་ད་ག་ད། རེད་བ། བདེན་གྲུབ་ཁས་ལེན་གྱི་ཡོད་རེད་བ། གཞན་དབང་ཡོངས་གྲུབ་བདེན་གྲུབ་ཁས་ལེན་གྱི་ཡོད་རེད་བ། ལེགས་ལྡན་འབྱེད་ལུགས་ལ་གནས་བརྟན་རིག་པའི་དབུ་མ་རང་རྒྱུད་དུ་འཕགས་པ་མ་ཡིན་ཟེར་ལབ་དགོས་རེད་ཟེར། ལགས་རེད་རྒན། དེ་ལྟ་དེ་ལ་ཡང་བསམ་ཚུལ་ཅིག་ཞུ་བྱུང་སོང་སྟེ། ད་ལྟ་དེ་གསེར་ཕྲེང་ལ་བོད་སྔ་རབས་པའི་ཤིང་རྟ་སྲོལ་འབྱེད་དེ་མཚན་ཉིད་ཟེར་ན་ད་ངོ་བོ་ཟེར་ན། འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པར་མདོ་ཡི་དགོངས་པ་རང་ལྡོག་གིས་འབྱེད་ནུས་པ་ཟེར་ཚིག་གསལ་པོ་བྱས་ན་དེ་རེད་འདུག་བ། ད་དེ་ཡིན་ཙང་འཕགས་པ་ཐོགས་མེད་དེ། བོད་སྔ་རབས་པའི་ལུགས་ལ་ཤིང་རྟ་སྲོལ་འབྱེད་མ་ཡིན་ཏེ་འགྲེལ་བྱེད་མཁན་པོ་གཞན་ལ་ལྟོས་པས་ཟེར་རྒྱུ་མཚན་དེ་བཀོད་པ་ཡིན་ན། སྔ་རབས་པའི་ལུགས་ལ་ཕྱོགས་ཀྱི་གླང་པོ་དང་གནོད་འཇོམས་མཁན་པོ་དེ་ཚོ་ཡང་སྔ་རབས་པའི་ལུགས་ལ་ཤིང་རྟ་སྲོལ་འབྱེད་རེད་གི་མི་འདུག་ག་འདྲ་རེད་གི་མི་འདུག་ཟེར་ན་འགྲེལ་བྱེད་མཁན་པོ་གཞན་ལ་ལྟོས་ཀྱི་འདུག་ཟེར་ནས་གསེར་ཕྲེང་གི་འོག་ལ་ཡང་ཅིག་ག་རེ་ཟེར་བ་རེད་དེ། ཕྱོགས་ཀྱི་གླང་པོ་གིས་ཨ་ནི་ཐེག་བསྡུས་ལ་ལྟོས་བཞག་འདུག་ག་རེ་ཟེར་ན་དོན་32་དེ་བཤད་སྟངས་དེ་ཐེག་བསྡུས་དང་ཇི་ལྟ་བ་ནང་བཤད་བཞག་འདུག་ཡང་དེ་གནོད་འཇོམས་མཁན་པོ་གིས་མཚན་ཉིད་གསུམ་བཤད་པ་དུས་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེས་ཀྱི་ལུང་དྲངས་ནས་གསུངས་བཞག་འདུག་ཟེར། དེ་མ་དོགས་གཅོད་འདྲེས་ཡོང་གི་འདུག་ཨ། འོ་དེ་འདྲ་ཡིན་ཙང་ད་ངོ་བོ་ཙམ་མ་གཏོགས་སྔ་རབས་པའི་ཁོ་ན་མཚན་ཉིད་ཏག་ཏག་ང་ཚོ་མཚན་མཚོན་གྱི་ཁྱབ་པ་དགོས་ཀྱི་ཡིན་དང་ཨ་ཡོད་མི་ཡོད་དེ་བཞག་དགོས་རེད། ད་རང་ལུགས་ཀྱིས་བྱས་པ་ཡིན་ན་རྗེ་བཙུན་བྱམས་མགོན་དེ་མཐའ་དཔྱོད་ནང་ལོགས་ལ་རང་ལུགས་ནས་རྗེ་བཙུན་ཡོངས་ཀྱི་མདོ་ཡི་སྦས་དོན་མངོན་རྟོགས་ཀྱི་རིམ་པ་དང་པོ་སྲོལ་བཏོད་ནས་འཆད་པ་པོ་ཡིན་ཀྱང་དེ་ཙམ་གྱིས་ཤིང་རྟ་སྲོལ་འབྱེད་དུ་མི་འགྱུར་ཏེ། ཤིང་རྟ་སྲོལ་འབྱེད་དུ་རྒྱལ་བའི་ལུང་བསྟན་པ་མེད་པའི་ཕྱིར་ཟེར། ད་རྒྱུ་མཚན་དེ་ནང་བཞིན་ཡོངས་གྲགས་བྱས་ནས་དེ་བཀོད་དགོས་རེད་དྲན་གྱི་འདུག་ཕལ་ཆེར། དེ་འདྲ་ཡིན་ཙང་རང་ལུགས་ལ་མགོན་པོ་ཀླུ་སྒྲུབ་དེ་དབུ་མ་པའི་ཤིང་རྟ་སྲོལ་འབྱེད་དང་འཕགས་པ་ཐོགས་མེད་དེ་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་གསུང་གི་ཡོད་རེད་བ། འོ་དེ་རེད། འོ་དེའི་ཕལ་ཆེར་ཏག་ཏག་འགྲིག་མེད་འགྲོ་བསམ་དྲན་གྱི་འདུག་ད་ལྟ་གསེར་ཕྲེང་ལས་འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པར་མདོ་ཡི་དགོངས་པ་རང་ལྡོག་གིས་འབྱེད་ནུས་པ་ཟེར། སྔ་རབས་པའི་ཤིང་རྟ་སྲོལ་འབྱེད་ཀྱི་མཚན་ཉིད་ཏག་ཏག་ཡིན་ན་མིན་ན་ ངོ་བོ་ཙམ་མིན་འགྲོ་ཟེར། ད་དེ་ལ་རིགས་པའི་གནོད་སྐྱོན་ཡོང་གི་འདུག་བ། ཐོགས་མེད་དེ་བོད་སྔ་རབས་པའི་ཤིང་རྟ་སྲོལ་འབྱེད་མི་བྱ་སྟེ། འགྲེལ་བྱེད་མཁན་པོ་རྗེ་བཙུན་བྱམས་པ་མགོན་པོ་ལ་ལྟོས་པས་ཟེར་ན། ཨ་ནི་ཕྱོགས་ཀྱི་གླང་པོ་དང་རྣལ་འབྱོར་མཁན་པོ་གཉིས་དེ་བོད་སྔ་རབས་པའི་ཤིང་རྟ་སྲོལ་འབྱེད་མ་ཡིན་པར་ཐལ། ཨ་ནི་འཕགས་པ་ཐོགས་མེད་དང་ཨ་ནི་མགོན་པོ་ཀླུ་སྒྲུབ་གཉིས་ལ་ལྟོས་པས་ཟེར། འོ་ལ་དེ་རྗེ་རིན་པོ་ཆེ་གི་དོགས་གཅོད་མ་མཐའ་བཀག་ཡོང་དུས་དེ་བཀག་ཡོད་བསམ་དེ་འདྲ་འདྲ་ཅིག་དྲན་འདུག་ཤག་ཨོ་རྒན་པ་སངས་ལགས་ག་རེ་ཟེར། ད་ལྟ་རྒན་པ་སངས་ཀྱིས་གསུངས་ཡ་དེ་དཔེ་ཡག་པོ་གསུངས་སོང་ར། ཡིན་ན་ཡང་འཕགས་པ་ཐོགས་མེད་དེ་གསེར་ཕྲེང་ལུགས་ལ་ཤིང་རྟ་སྲོལ་འབྱེད་རེད་མ་རེད་ཟེར་དྲི་བ་དེ་རེད་ཤག་ང་ཚོ་གསེར་ཕྲེང་ནང་ལ་འཕགས་པ་ཐོགས་མེད་ཤིང་རྟ་སྲོལ་ཡིན་ཟེར་ན་གསུངས་ཡོད་མ་རེད། མ་ཡིན་ལབ་ན་བཀག་ཡོད་མ་རེད་བ། བོད་སྔ་རབས་པའི་ལུགས་ལ་ཤིང་རྟ་སྲོལ་འབྱེད་རེད་མ་རེད་དྲི་བ་རེད་མི་འདུག་བྱས་ཙང་དེ་ག་རེ་ལབ་དགོས་ན་ཁོང་ཚོ་དྲི་བ་དེ་རེད་ཤག་འདི་ནང་ལ་དེ་བྲིས་ཤག་འཕགས་པ་ཐོགས་མེད་དེ་གསེར་ཕྲེང་ལུགས་ལ་ཤིང་རྟ་སྲོལ་འབྱེད་རེད་དམ་མ་རེད་ཟེར་ན། གསེར་ཕྲེང་ལུགས་ལ་མ་རེད་ཟེར་བ། འགྲེལ་བྱེད་མཁན་པོ་གཞན་ལ་ལྟོས་ཀྱི་འདུག་ཟེར་བ། ཨོ་རྒྱན་གདན་རྒྱ་འགྲོ་ཟེར། མ་ད་འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པར་མདོའི་དགོངས་པ་རང་སྟོབས་ཀྱིས་འགྲེལ་ནུས་པའི་གང་ཟག་ཟེར་དེ་གསེར་ཕྲེང་ལུགས་ལ་ཤིང་རྟ་སྲོལ་འབྱེད་དོན་མ་རེད་བ། གིན་སྔ་རབས་པའི་ལུགས་ལ་རེད་བ། འདི་བོད་སྔ་རབས་པའི་ལུགས་ལ་རེད་བ། དེ་དྲིས་དེ་མཁན་ཁྱོད་རང་ད་རང་རེད། ངས་རྒྱབ་དེ་ངས་ཅིག་རྒྱབ་རྩ་ཞུ་གི་ཡོད་ལ་ཡིན་པ། རྒན་བློ་བཟང་གསེར་ཕྲེང་དེ་ན་རེད་བ། འཕགས་པ་ཐོགས་མེད་དེ་གསེར་ཕྲེང་ལུགས་ལ་ཤིང་རྟ་སྲོལ་འབྱེད་རེད་མ་རེད། རྒན་ལ་ངས་ཞུས་ཆོག་ཅིག་ད་ལྟ་གསེར་ཕྲེང་དེ་སྦས་དོན་མངོན་རྟོགས་དང་དངོས་བསྟན་སྟོང་ཉིད་རིམ་པར་ཆགས་ནས་ཤིང་རྟ་སྲོལ་འབྱེད་བཤད་ཡོང་དུས་འཕགས་པ་ཐོགས་མེད་མ་ཡིན། ལམ་རིམ་ཆེན་མོ་དེ་ལེགས་བཤད་སྙིང་པོ་གི་མཆོད་བརྗོད་ནང་ལ་ཤིང་རྟ་སྲོལ་འབྱེད་ཀླུ་སྒྲུབ་ཐོགས་མེད་ནས་བཞག་བསྡད་པ་དེ་མདོ་ཡི་དྲང་དོན་ངེས་དོན་གྱི་ཤིང་རྟ་སྲོལ་འབྱེད་བཞག་པའི་སྐབས་སུ་ཀླུ་སྒྲུབ་ཐོགས་མེད་ནས་བཞག་གནང་ཡོད་རེད། རྗེ་རིན་པོ་ཆེའི་གསུང་ད་ག་རང་རེད། ལེགས་བཤད་སྙིང་པོ་དང་ལམ་རིམ་ཆེན་མོ་དེ། ལེགས་བཤད་གསེར་ཕྲེང་སྐབས་སུ་ཁོ་མདོ་ཡི་དྲང་དོན་འབྱེད་པའི་སྒོ་ནས་སྐད་ཆ་མ་རེད། སྦས་དོན་མངོན་རྟོགས་དང་དངོས་བསྟན་སྟོང་ཉིད་ཀྱི་ཆ་ནས་ཨ་ནི་ཤིང་རྟ་སྲོལ་འབྱེད་ཁོ་ནས་བཞག་པ་རེད་ཟེར། ཐོགས་མེད་དེ་ཡོང་དོན་མི་འདུག་ཟེར། འོ་དེ་རེད། སྤྱིར་བཏང་དེ་ག་རེ་འདོད་ཟེར་ན་ད་ཨ་ནི་སྐབས་སྐབས་ལ་ཕར་ཕྱེ་ཡ་རེད་དོ། སྦས་དོན་མངོན་རྟོགས་དང་དངོས་བསྟན་སྟོང་ཉིད་ཆ་ནས་མ་ཡིན། མདོ་དྲང་དོན་ངེས་དོན་འབྱེད་པའི་ཆ་ནས་ཡིན་ཟེར་ན་ད་རེད། རྗེ་རིན་པོ་ཆེ་རང་ལུགས་ལ། ད་ལྟ་རྗེ་དཔོན་རིན་པོ་ཆེ་གིས་དེ་གསུངས་པ་ཡིན་ན། ཨ་ནི་ཕྱོགས་ཀྱི་གླང་པོ་དེ་ད་ལྟ་ཤིང་རྟ་སྲོལ་འབྱེད་མ་ཡིན་གསུང་གི་ཡོད་རེད་ཟེར་དེ་འགྲིག་གི་ཡོད་རེད་ད། ད་ལྟ་རྒན་བསམ་འཕེལ་ཟེར་ན་དེ་བོད་སྔ་རབས་བར་གྱི་དེ་ཁྱབ་པ་དགོས་འདུག་ཟེར། ཁྱབ་པ་ཡོད་ཤག་ཤག་བྱས་ནས་བཞག་རྗེ་རིན་པོ་ཆེ་གིས་རྟགས་གསལ་བཏང་བར་ཁྱབ་པ་མེད་མཁན་བཟོ་ཚར་ར། ཨ་ནི་དེ་རེད་མ་གཏོགས་པ་ཨ་ནི་དེ་ལ་ཁྱབ་པ་དགོས་ཀྱི་འདུག་ངོ་བོ་ཙམ་ཡིན་སར་ཁྱད་དགོས་ཀྱི་མ་རེད། ཁོ་མཚན་ཉིད་ཡིན་ལབ་ཡོད་རེད། བོད་སྔ་རབས་པས། མ་ཁྱབ་པའི་མི་དེ་རྗེ་རིན་པོ་ཆེས་རག་ཡོད་རེད། བོད་སྔ་རབས་པས་རག་ཡོད་མ་རེད། དེ་རེད་མ་གཏོགས་རང་ལུགས་ཀྱིས་བཏང་ཚར། ད་ཨ་ནི་མཚན་ཉིད་མི་འཐད་དེ་ངོ་བོ་ཙམ་མི་བཞག་མི་ཐུབ་སྟེ། ཨ་ནི་ཁྱབ་པ་བྱེད་ག་ལ་ཡོད་མ་རེད་དེ། རེད། ད་ལྟ་དེ་དེ་ཁྱབ་པ་མེད་མཁན་བཟོ་མཁན་རྗེ་རིན་པོ་ཆེ་རེད། ད་རིགས་པ་དེ། གསེར་ཕྲེང་ཕར་བཀག་པ་དེ་གསེར་ཕྲེང་རང་ལུགས་བྱས་ནས་ད་བསྟན་མི་དེ་སྐད་ཆ་དེ་རེད་བ། ད་ང་དེ་དེ་ང་རང་གསུང་ཚུལ་དེ་ད་རྒན་རྣམ་པ་ཚོ་དང་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་བ། ད་དེ་ལ་འགྲེལ་བཤད་ཏོག་ཙམ་ཅིག་རྒྱག་སྟངས་མི་འདྲ་བ་འདྲ་བོ་ཅིག་ད་ལྟ་ག་རེ་ཟེར་ན། གསེར་ཕྲེང་གི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ཟེར་ཡ་གཅིག་དང་། ཨ་ནི་རྗེ་རིན་པོ་ཆེའི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་དེ་འདྲའི་ལོགས་ཀ་གང་ཡང་མི་འདུག་ཟེར་བ། ཤིང་རྟའི་སྲོལ་འབྱེད་དེ་ཀླུ་སྒྲུབ་ཐོགས་མེད་གཉིས་ད་ག་རང་ཡིན། ད་བོད་ཀྱི་རྗེ་རིན་པོ་ཆེའི་གསེར་ཕྲེང་ནང་ལ། བོད་སྔ་མའི་ཤིང་རྟའི་སྲོལ་འབྱེད་གཞི་བཞག་ནས། གཞི་གི་ནང་ལ་ད་ཐོགས་མེད་ཡོད་མ་རེད་བ། བོད་སྔ་མའི་ཚུལ་བཞག་དེ། ཕར་བཀག་དུས་ཙམ་ནས་ག་རེ་བཀག་ཡོད་རེད་ཟེར་ན། རྣལ་འབྱོར་མཁན་པོ་དང་ཕྱོགས་ཀྱི་གླང་པོ་གཉིས་པོ་དེ་གསལ་པོ་གསལ་རྐྱང་ཕར་བཀག་རེད་བ། ཁོ་རང་ཚོ་གི་དོན་བཞག་པ་ནང་བཞིན་བཞི་པོ་འདི། འགྲེལ་བཤད་གཞན་ལ་མ་ལྟོས་པ་དབྱིག་གཉེན་དགོངས་པ་རིག་བཀྲལ་བའི་ཤིང་རྟའི་སྲོལ་འབྱེད་དོ་ཞེས་འཆད་དོ་ཟེར་དུས་སྐབས་ལ། འགྲེལ་བཤད་གཞན་ལ་སྟོན་གྱི་རེད། སྟོན་ཡ་ག་རེ་རེད་ཟེར་ན། ད་སྟོང་ཉིད་སྤྱི་འགྲེལ་དུ་སྐྱེ་འགག་ཀུན་གཞི་མེད་པ་དང་དབུས་མཐའ་དང་ཐེག་བསྡུས་དེ་ཚོ་ལ་བལྟ་གི་རེད་ཟེར་ནས། རྗེ་རིན་པོ་ཆེ་གིས་འདུག་སེ་བྱས་ནས་ཕར་བཀག་བཀག་ནས་ད། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་ལ་ཡང་ཤིང་རྟའི་སྲོལ་འབྱེད་ཡིན་ཟེར་ནས་གསལ་པོ་བཀོད་ཡོད་མ་རེད་ད། དེ་ད་ལྟ་ང་ཚོ་རྗེ་བཙུན་བྱམས་པ་མགོན་པོ་དེ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་བཀྲལ་བ་ལ་ཀླུ་སྒྲུབ་དང་། སྦས་དོན་མངོན་རྟོགས་ཀྱི་རིམ་པ་བཀྲལ་བ་ལ། དེ་ནས་རྗེ་བཙུན་བྱམས་པ་མགོན་པོའི་བཀྲལ་ཚུལ་གཉིས་སུ། ཤེར་ཕྱིན་འགྲེལ་ཚུལ་གཉིས་སུ་བྱུང་ངོ་ཟེར་དེ་འདྲ་ཅིག་མ་གཏོགས། དངོས་སུ་ཁོ་ཤིང་རྟའི་སྲོལ་འབྱེད་ཡིན་ཟེར་ནས་ཚིག་དེ་ཐོན་གྱི་ཡོད་མ་རེད་ར། ད་ཡིན་ན་འདི་ད་ལྟ་རྒན་གོང་མ་ཚོ་གསུངས་པ་དང་གཅིག་པ་ཡིན་ཟེར་བ། ག་ཟེར་ན། སྦས་དོན་མངོན་རྟོགས་ཀྱི་རིམ་པ་ཐོག་མ་ཤིང་རྟའི་སྲོལ་ཕྱེ་བའི་ཤིང་རྟའི་སྲོལ་འབྱེད་དེ། རྗེ་བཙུན་བྱམས་པ་མགོན་པོ་ཆགས་བསྡད་ཡོད་རེད། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཤིང་རྟའི་སྲོལ་འབྱེད་པའི་ཤིང་རྟའི་སྲོལ་འབྱེད་དེ། མགོན་པོ་ཀླུ་སྒྲུབ་ཆགས་པ་ཡིན་ཙང་དེའི་ཆ་ནས་མ་བཀག་པ་རེད་ཁོ། མ་བཀག་སྟངས་དེ། ཁོ་ཤིང་རྟའི་སྲོལ་སྤྱིར་བཏང་ང་ཚོ་ཐེག་ཆེན་གྱི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་མ་ཡིན་ན་ཡང་། ཁོ་རྒྱལ་སྤྱིའི་གནས་གཅིག་ལ་ཤིང་རྟའི་སྲོལ་ཆེན་པོ་ཅིག་ཕྱེ་ཡག་གི་ཁོ་ཡོད་དུས་སྐབས་ལ་གཞི་གི་ནང་ནས་ཟེར་ཡི་ད་མ་བཀག་པ་རེད་ཟེར། མ་བཀག་ཐུབ་དེ་དེ་ཡིན་ས་རེད་གསུང་གི་འདུག་བྱས་ཙང་དེ་རེད་མ་གཏོགས་ཁོ་རྗེ་བཙུན་བྱམས་པ་མགོན་པོ་སྤྱིར་བཏང་དབུ་མ་པའི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་དེ་འདྲས་མ་རེད་གསུང་གི་འདུག་རྗེ་རིན་པོ་ཆེའི་སྐུ་བཞི་དཀའ་འགྲེལ་གྱི་ནང་ལ་ཤིང་རྟའི་སྲོལ་འབྱེད་ཀླུ་སྒྲུབ་ཐོགས་མེད་གཉིས་བཞག་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོའི་གི་ད་མགོ་མཆོད་བརྗོད་ནང་ལ་ཤིང་རྟའི་སྲོལ་འབྱེད་ཟེར་ཚིག་ཐོན་གྱི་མ་རེད་དེ། མཐའ་དེ་ལ་རྫོགས་འོ་དེ། རྫོགས་འོ་དེ་དཔེ་གསལ་པོ་གསལ་རྐྱང་བྱས་ནས་ད་ཀླུ་སྒྲུབ་ཐོགས་མེད་གཉིས་པོ་དེ་ཤིང་རྟའི་སྲོལ་འབྱེད་ཡིན་པ། དེ་ནང་བཞིན་ལམ་རིམ་ཆེན་མོ་དང་ད་རྩ་ཤེ་སྤྱོད་འཇུག་དང་ཚང་མ་ནང་ཡོད་ད། ཤིང་རྟའི་སྲོལ་འབྱེད་དེ་ཀླུ་སྒྲུབ་ཐོགས་མེད་གཉིས་ཡིན་པ། ད་དེ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་དེ་ད་ཁོ། ཁོ་གསེར་ཕྲེང་གི་དགོངས་པ་ཡང་ད་གཅིག་པ་ཡིན་གྱི་རེད་དྲན་གྱི་འདུག་མ་གཏོགས་རེད་བ། ད་ལྟ་དེ་ཐོགས་མེད་མ་བཞག་པ་དེ་ཐོགས་མེད་ཡིན་མ་ཡིན་ཟེར་ནས་སྐད་ཆ་མ་གསུངས་པ་དེ། ཐོགས་མེད་ཡིན་མ་ཡིན་སྐད་ཆ་མ་གསུངས་པ་དེ་ང་རང་གསུང་ཚུལ་བྱས་པ་ཡིན་ན། ཁོ་ཕ་གི་ སྔ་རགས་པའི་བཞི་བཞག་པ་དེ་གི་ནང་ནས་ཕར་བཀག་ཡོང་དུས་ཙང་ནི། གཉིས་འགྲེལ་བཤད་མཁན་པོ་གཞན་ལ་ཁོར་རྒྱུ་མཚན་བཀག་པ་ར་གཙོ་བོ་དེ་འགྲེལ་བཤད་མཁན་པོ་གཞན་ལ་མ་ལྟོས་པ་ཡིན་གྱི་དགོངས་པ་རེ་བཀྲལ་བ་ཡིན་ཙང་དེ་ཞི་བདེ་སྲུང་བྱེད་རེད་ཟེར་ཡ་གི་འགྲེལ་བཤད་དེ་ཕར་བཀག་ནས་རེད་བ། གཞན་པ་གཉིས་པོ་དེ་གི་ཁོ་ཤེར་ཕྱིན་གྱི་མདོ་ཡི་རྗེས་གཞིའི་སྦས་དོན་དང་དངོས་བསྟན་ལ་དངོས་བསྟན་གྱི་ཞི་བདེ་སྲུང་གཅིག་སྤྲད་ཡོད་རེད་བ། སྤྲད་ཡོད་པའི་ཆ་ནས་མ་བཀག་པ་ཡིན་ས་ནས་མ་གཏོགས་གཅིག་གི་སྤྱིར་བཏང་ནི་ཁོ་ཐོགས་མེད་ཞི་བདེ་སྲུང་བྱེད་མ་ཡིན་པ་ཁས་སྒྲུབ་ཐུབ་ཀྱི་མི་འདུག་ད་ལྟ་བཞི་པོ་སྔ་རགས་པའི་ཞི་བདེ་སྲུང་བྱེད་བཞི་བཞག་པ་དེ་ནང་ལ་འབྲེལ་བ་གང་ཡང་མི་འདུག་དེ་གཅིག་དེ་གཉིས་བཀག་ནས་གཞན་པ་གཉིས་ཀྱི་ཞི་བདེ་སྲུང་སྤྲད་ཚུལ་ཅིག་ཡོད་པ་ཡིན་ཙང་བཞག་པ་རེད་མ་གཏོགས་དེ་གཉིས་ཞི་བདེ་སྲུང་བྱེད་རེད་ཐོགས་མེད་མ་རེད་ཟེར་འདི་འདྲ་གང་ཡང་གསུངས་ཡོད་མ་རེད། དེ་འདྲ་ཡིན་ཙང་ཐོགས་མེད་གསེར་ཕྲེང་གི་ཡིན་དགོས་རེད། ག་རེ་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་གསུང་གཞན་པ་ཚང་མ་ནང་ལ་ཡིན་དུས་ག་ལོ་གསེར་ཕྲེང་དང་རྗེ་ཙོང་ཁ་པ་ཆེན་པོའི་གསུང་གཞན་པའི་བར་ལ་ཁྱད་པར་གང་ཡང་མི་འདུག་ད་གིན་དྲི་བ་བཏང་མཁན་དེ་རེད་ཟེར་བས་ཁྱེད་རང་ད་མང་པོ་ ཡང་བསྐྱར་འགྲེལ་བཤད་མཁན་པོ་གཞན་ལ་ལྟོས་མ་ལྟོས་ཀྱི་ནང་ནས་ག་འདྲ་ཞིག་བཞག་དགོས་རེད་ཀྱི། མགོན་པོ་ཀླུ་སྒྲུབ་དེ་ཚོ་ནི་བདག་ཅག་སྟོན་པའི་མདོ་ཡི་དགོངས་པ་འགྲེལ་དེ་ནི་བདག་ཅག་སྟོན་པ་ལ་ལྟོས་ཀྱི་རེད། ད་འགྲེལ་བཤད་མཁན་པོ་ཟེར་ཡ་དེ་གཙོ་བོ་དེ་ལ་བསམ་བློ་བཏང་མེད་འགྲོ། འགྲེལ་བཤད་མཁན་པོ། ད་ལྟ་སྔ་རབས་པའི་ལུགས་ལ་ཨ་ནི་དགོངས་འགྲེལ་གཞན་ལ་མ་ལྟོས་པར་མདོ་ཡི་དགོངས་པ་རང་འདོད་ཀྱིས་འགྲེལ་བ་གསུང་གི་འདུག་བ། སྔ་རབས་པ་གི་ཤིང་རྟའི་སྲོལ་འབྱེད་རྒྱག་སྟངས་དེ། དགོངས་འགྲེལ་མཁན་པོ་གཞན་ལ་མ་ལྟོས་པར་མདོ་ཡི་དགོངས་པ་རང་འདོད་ཀྱིས་བཀྲལ་བའི་ཆ་ནས་ཤིང་རྟའི་སྲོལ་འབྱེད་བཞག་བསྡད་ཀྱི་འདུག་བ་རེད་བ། ད་ད་ལྟ་ཨ་ནི་སློབ་དཔོན་ཕྱོགས་གླང་བཞག་དགོས་ཡ་དང་། གནོད་སྦྱིན་མཁན་པོ་བཞག་དགོས་ཡ་དེ་ཚོ་དམིགས་བསལ་གྱི་ཁོ་ཚོ་རྒྱུ་མཚན་གྱི་ཐོག་ནས་བཞག་བསྡད་པ་རེད་འདུག་བ། གནོད་སྦྱིན་མཁན་པོ་གིས་ད་ལྟ་ཡུལ་གསུམ་གྱི་དོན་དག་དེ་མར་བཀྲལ་ཡོང་དུས། ཡུལ་གསུམ་གྱི་བརྗོད་བྱ་ཆ་ཚང་ལོ། ཨ་ནི་སྒོ་གསུམ་དང་རྣམ་གྲངས་11་དེ་བསྡུས་ནས་ཁོ་བཤད་པ་ཡིན་དུས་བཤད་སྲོལ་གསར་པ་ཅིག་གི་ཐོག་ནས་ཁོ་བཀྲལ་བ་ཡིན་དུས་དེའི་ཆ་ནས་ཁོ་ཤིང་སྲོལ་བཞག་བསྡད་ཀྱི་འདུག་བ། ད་ད་ལྟ་སློབ་དཔོན་ཕྱོགས་གླང་ལྟ་བུ་ཡིན་ན་སློབ་དཔོན་ཕྱོགས་གླང་གིས་བརྒྱད་སྟོང་པའི་འགྲེལ་པ་བརྒྱད་སྟོང་དོན་བསྡུས་བརྩམས་ཡོང་དུས་བརྒྱད་སྟོང་པའི་བརྗོད་བྱ་ཡོངས་སུ་རྫོགས་པ་ལེའུ་32་ནས་མར་བསྡུས་ནས་ཀྱི་བཤད་པ་ཡིན་དུས་རོ། དགོངས་འགྲེལ་མཁན་པོ་གཞན་ལ་མ་ལྟོས་ཟེར། འོ་ད་གོ་བ་དེ་རེད། གོ་བ་ཡིན་ཡ་དེ་སྔ་རབས་པ་ཁོ་རང་ཚོ་གོ་བ་ལེན་ཡ་དེ། ཁོ་ཨ་ནི་དེའི་ཆ་ནས་བཞག་བསྡད་ཀྱི་འདུག་བ། རྗེ་བཙུན་བྱམས་པ་མགོན་པོ་གིས་ཤེར་ཕྱིན་གྱི་མདོ་ཡི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ། ཨ་ནི་དོན་70་ནང་མར་བསྡུས་ནས། དངོས་བརྒྱད་དོན་70་ནང་མར་བསྡུས་ནས་བཤད་པ་དེ་བཤད་སྲོལ་གསར་པ་རེད་བ། ད་ལྟ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་གྱི་སྟོང་ཉིད་ཀྱི་རིམ་པ་དེ་རེད་བ། རིགས་པ་བརྒྱ་ཕྲག་གི་སྒོ་ནས་གཏན་ལ་ཕབ་པ་ཡིན་དུས། ད་དེའི་ཆ་ནས་ཁོ་ཚོ་གི་ཡ་ཐུན་མོང་མ་ཡིན་པའི་བཤད་སྲོལ་གསར་པ་དེ་དགོངས་འགྲེལ་གཞན་ལ་མ་ལྟོས་པ་ཨ་ནི་གསུངས་པ་ཡིན་དུས། དེའི་ཆ་ནས་ཁོ་ཤིང་སྲོལ་བཞག་བསྡད་པ་ཆགས་བསྡད་ཡོད་རེད། ད་ལྟ་དེ་སྔ་རབས་པ་མཁས་པ་ཚོ་གི། དེ་ཡིན་དུས་ཁོ་ཚོ་ལ་འཕགས་པ་ཐོགས་མེད་ཆོས་ཅན་གོ་ས་ཡོད་མ་རེད། འཕགས་པ་ཐོགས་མེད་ཀྱི་གཞུང་མང་པོ་བརྩམས་ཡོད་རེད། ད་ཡིན་ན་ཡང་དམིགས་བསལ་གྱི་ཁོ་བ་ནི་བཤད་སྲོལ་གསར་པ་ཅིག་བྱས་མེད་ཨ། རེད་བ། ད་ད་ལྟ་ང་ཚོས་ཨ་ནི་ཁ་ཤས་ཀྱིས་ཨ་ནི་ཤིང་རྟའི་སྲོལ་འབྱེད་ལ་མགོན་པོ་ཀླུ་སྒྲུབ་དང་རྗེ་བཙུན་བྱམས་མགོན་གཉིས་བཞག་བསྡད་ཀྱི་འདུག་བ། དེ་བཞག་ཡ་དེ་ད་ལྟ་རྒན་ངག་དབང་སྐལ་བཟང་གིས་གསུངས་པ་ནང་བཞིན། རྒན་ཐུབ་བསྟན་གྲགས་པ། ད་ཏེས་སྐུ་དང་ད་ཁོ་ཚོ་མང་པོ་བཤད་ནས་ཕན་མ་སོང་། ང་ཚོ་དེ་ཨ་ནི་གསེར་ཕྲེང་རང་ལུགས་ལ་ཟེར་ཏེ་ད་ལྟ་རྒན་རྣམ་པ་ཚོ་གསུངས་པ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་སུ་གྲངས་ངེས་པ་དེ་པཎ་ཆེན་གྱི་གསུང་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཡིན་ན་ཡང་གསེར་ཕྲེང་གི་བོད་སྔ་རབས་པའི་འདོད་པ་གཞི་བཞག་བཞག་ཡས་དེ་ང་ཚོའི་སྤྱི་དོན་ནང་ལ་བཀོད་པ་ད་ག་རང་འཇགས་རེད། དེ་འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པར་མདོ་ཡི་དགོངས་པ་རང་འདོད་ཀྱིས་འགྲེལ་ནུས་པའི་བྱམས་པ་བཞག་ཡས་དེ་པཎ་ཆེན་གྱི་གསུང་རེད་དེ། གསེར་ཕྲེང་གི་བོད་སྔ་རབས་པའི་ལུགས་གཞི་བཞག་བྱས་ནས་མར་གསུང་གི་ཡོད་རེད། ཨ་ནི་ད་གིན་ང་ཚོ་ཕྱོགས་ཀྱི་གླང་པོ་འཕགས་པ་མ་རེད་ཅིག་ཟེར་དེ་ཚོ་དེ་ཡས་བོད་སྔ་རབས་པ་ལ་རྩོད་པ་རྩོད་པ་རེད། བོད་སྔ་རབས་པ་དེ་ཡས་བོད་སྔ་རབས་པའི་འགལ་འདུ་རེད་དེ། གལ་མ་རེད། བོད་སྔ་རབས་པ་དེ་ང་ཚོ་འགལ་འདུ་བཞག་སྟེ། རེད་རེད་རེད། འགལ་བ་ཡོང་གི་རེད། དེ་བཞག་གི་རེད། ངས་སྤྱིར་བཏང་གི་ད་ཤིང་རྟའི་སྲོལ་ད་རང་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ཟེར་ཏེ་བདེན་པར་གྲུབ་པ་རྡུལ་ཙམ་ཡང་མེད་བཞིན་ཐ་སྙད་དུ་ཁས་ལེན་པ་ཟེར་ལབ་པ། རེད་རེད་ལ། ཨ་ནི་འཕགས་པ་ཐོགས་མེད་ཡིན་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་པ་རྡུལ་ཙམ་ཡང་མི་བཞེད་པར་ཨ་ནི་ཐ་སྙད་དུ་ཁས་ལེན་པ། འོ་འདི་རེད་བ། ཤིང་རྟའི་སྲོལ་འབྱེད་ཀྱི་སྲོལ་གཉིས་དེ་འདི་རེད། ལགས་སོ་ལགས་སོ། རང་ལུགས་ཀྱི་བྱ་སྟངས་ ད་ཁྱེད་རང་རྟགས་གསལ་ད་གིན་དྲི་བ་བཏང་མཁན་དེ་ཁྱེད་རང་འདྲི་ཡོད་ན་ཨ་ནི་དོགས་དཔྱོད་མང་ནས་མང་འགྲོ་ཤག་འགྲིག་གི་རེད་བ། དེ་སྐོང་བསྡད་ཀྱི་མི་འདུག་ད་ལྟ་ཨ་ནི་ད་ལྟ་དེ་ཤིང་རྟའི་སྲོལ་འབྱེད་ཤིང་རྟའི་སྲོལ་འབྱེད་འཇོག་ཚུལ་དེ་ལ། ཁྱེད་རང་དྲི་བ་ཅིག་ཡོད་ཟེར། ཁྱོད་རང་གི་གནོད་སྦྱིན་མཁན་པོ་དང་དེ་གཉིས་འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པའི་ཁུངས་དེ་ཁྱོད་རང་དྲངས་ཏེ་ཁོ་གཉིས་འགྲེལ་བྱེད་མཁན་པོ་གཞན་ལ་མ་ ད་ལྟ་རྒན་ངས་ཨ་ནི་ད་ལྟ་ར་ཆ་ཚང་ཅིག་ཞུས་པ་ཡིན་ན་རོ་བ། མི་དོགས་པ་ཟ་ས་ནས་བསྡད་ས་ནས་འདུག་བ། ད་ལྟ་སྔ་རབས་པ་གི་ད་ལྟ་སྔ་རབས་པ་གི་ཤིང་རྟའི་སྲོལ་འབྱེད་འཇོག་ཚུལ་དེ་དེ་འདྲ་ཅིག་གི་ཐོག་ནས་བཞག་ཤག་ད་ད་ལྟ་ཨ་ནི་རྗེ་བཙུན་བྱམས་མགོན་དང་། ཁྱོད་རང་གི་ཁུངས་བཤད་རེད་བ། འགྲེལ་བྱེད་མཁན་པོ་གཞན་ལ་ལྟོས་མ་ལྟོས་ ཡིན་ལབ་བསྡད་པ་དེ་ཡང་འཇོག་ཚུལ་ཅིག་ཡོད་རེད། ད་ལྟ་རྒན་ངག་དབང་སྐལ་བཟང་གིས་གསུངས་པ་ནང་བཞིན། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་རེད་བ། ཨ་ནི་ཐོག་མ་གཏན་ལ་ཕབ་མཁན་གཅིག་སྦས་དོན་མངོན་རྟོགས་ཀྱི་རིམ་པ་ཐོག་མ་གཏན་ལ་ཕབ་མཁན་བྱས་ནས་ཤིང་རྟའི་སྲོལ་བཞག་སྟངས་གཅིག་འདུག་ད་རང་ལུགས་ཀྱི་ག་རེ་བཞག་དགོས་རེད་ལབ་པ་ཡིན་ན། ཤིང་རྟའི་སྲོལ་འབྱེད་དེ། འགྲེལ་བྱེད་མཁན་པོ་གཞན་ལ་ལྟོས་མ་ལྟོས་ཟེར་ནས་ཡག་པོ་ཅིག་ལབ་དགོས། ད་དེ་གནད་འགག་དེ་ཁོ་ཚོ་དེ་དྲི་བ་དོགས་པ་དེ་འདི་རེད་འདུག་ཨ། དེ་ཞེས་ད་ལྟ་ལབ་ཚར་ཡིན་ཟེར། དེ་ཉིད་ཡག་པོ་བྱས་ལབ་ད། དེ་ཡག་པོ་བྱས་ཟེར་གོ་གི་མི་འདུག་དགོངས་འགྲེལ་མཁན་པོ་གཞན་ལ་ལྟོས་མི་ལྟོས་སྔ་རབས་པ་ཁོ་རང་གི་འདོད་པ་བཤད་ཚར་ཡིན་གྱི། ག་འདྲ་བཤད་རེད་བཤད་དང་། ཁོ་རང་གི་རེད་བ། དགོངས་འགྲེལ་མཁན་པོ་གཞན་ལ་མ་ལྟོས་ལབ་བསྡད་པ་དེ་རེད་བ། མདོ་དེ་དང་དེ་གི་དགོངས་པ་འགྲེལ་བའི་སྐབས་སུ་བཤད་སྲོལ་གསར་པ་ཅིག་བྱས་ཡོད་རེད། བཤད་སྲོལ་གསར་པ་དེ་སུ་གང་ལ་མ་ལྟོས་ནས་རང་དབང་གི་ཐོག་ནས་བཤད་པ་ཡིན་དུས་དགོངས་འགྲེལ་མཁན་པོ་གཞན་ལ་མ་ལྟོས་ལབ་རེད་མ་གཏོགས་དོན་ནང་དུ་ལུང་སུ་གང་ལ་མ་ལྟོས་རེད་ཟེར། མ་རེད། སུ་གང་ལ་མ་ལྟོས་རེད་ཟེར་དེ། ཁོས་དགེ་རྒན་ལ་ལྟོས་ཡོད་མ་རེད་པས། དེ་ལ་འཕགས་པ་ཐོགས་མེད་དེ་ཚོ་ཆོས་ཅན་ཡོང་ས་མི་འདུག་ལབ་དགོས་རེད། ངས་སུ་ཞིག་ལ་ལྟོས་ཡོད་མ་རེད་ད། སུ་ཞིག་ལ་མ་ལྟོས་ན་རང་གི་བཤེས་གཉེན་ལ་ལྟོས་ཡོད་མ་རེད་པས་ནི། ད་ལྟ་རྒན་རྣམ་པ་གཉིས་ཀྱི་གསུང་སྟངས་བྱས་ན། བཤེས་གཉེན་ལ་ལྟོས་ཡོད་མ་རེད་པས་ནི། སེང་ཕྲེང་རེད། ཐུབ་བསྟན་གྲགས་པ། ལན་རྒྱབ་ལ་ཡ། ངས་དྲི་བ་ཞིག་ཁོ་དགེ་བའི་བཤེས་གཉེན་ལ་ལྟོས་ཡོད་རེད་པ་ནི། ངས་དྲི་བ་ཞིག་དྲི་ཆོག་ཅིག་ད་ལྟ་ཡག་པོ་ལབ་དགོས་རེད་ད་དེ་ཚོ། འགྲེལ་བྱེད་མཁན་པོ་གཞན་ལ་ལྟོས་མ་ལྟོས། རྒན། གནད་འགག་ཨ་ཙི་དེ་ཐུག་བསྡད་འདུག་པ་དེ། དྲི་བ་གཉིས་པ་ལན་དེ་གསལ་པོ་བཟོ་གི་ཡོད་རེད་ད། འཕགས་པ་ཐོགས་མེད་དེ་ཤིང་རྟ་སྲོལ་འབྱེད་དུ་མི་འཇུག་པའི་རྒྱུ་མཚན་དེ། ཕྱོགས་ཀྱི་གླང་པོ་དང་རྣལ་འབྱོར་མཁན་པོ་གཉིས་འདྲ་གི་མི་འདུག་འོ་དེ་ད་ལྟ་རྒན་ཐུབ་བསྟན་གྲགས་པ་གསུང་ཡ་དེ་གསལ་པོ་འདྲ་ཞིག་ཆགས་སོང་ཨ། རྒན། ད་ལྟ་རྒན་པ་སངས་འབྲུག་གྲགས་ཀྱིས་ད་གིན་ཅིག་གསུངས་སོང་ཨ། གང་ཟག་ཟེར་འགྲོ་བ་འདུལ་བའི་དགོངས་པ། འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པར་འདུལ་བའི་དགོངས་པ་རང་སྟོབས་ཀྱིས་འདྲེན་ནུས་པའི་བྱང་འཕགས་དེ། ང་ཚོ་པཎ་ཆེན་བསོད་ནམས་གྲགས་པ་བཞག་བཞག་ཡོད་ར་མཚན་ཉིད། ད་གོ་སོང་ཟེར། ད་ཧ་གོ། ད་རྒན་གྱིས་དེ་གང་ཟག་བཞག་དགོས་ཡ་ཁུངས་ག་ཡོད་རེད། གང་ཟག་ཟེར་ཡ་དེ། ངས་དྲི་བ་དེ་བཏང་གི་མེད་ད། ཁྱོད་ནི་མགོ་ཚོས་མ་རེད་ཟེར། འགྲེལ་བྱེད་མཁན་པོ་གཞན་ལ་ལུང་མང་གི་འགྲེལ་བྱེད་མཁན་པོ་ལ་མ་ལྟོས་ན་སུ་ཞིག་ལ་མ་ལྟོས་པའི་ཤིང་རྟ་སྲོལ་འབྱེད་དེ། ཤིང་རྟའི་སྲོལ་འབྱེད་འཇོག་སྲོལ་དེ་ལ། ཤིང་རྟའི་སྲོལ་འབྱེད་འཇོག་སྲོལ་དེ་ལ་ཁག་མི་འདྲ་བ་གསུམ་ཡོད་པ་དེ་ཧ་གོ་དགོས་ཀྱི་འདུག་དགེ་བ་གཞན་དག་བསླབ་དགོས་ལ་ཟེར་གྱི་ཡོད་རེད། རང་ལུགས་ཀྱི་བཞག་སྟངས་གཅིག་ཡོད་རེད་བ། རྒན་ཐུབ་བསྟན་གྲགས་པ། རང་ལུགས་ཀྱི་བཞག་སྟངས་གཅིག་ཡོད་རེད། རྒན་ཐུབ་བསྟན་གྲགས་པ། ད་ལྟ་རྒན་གྱི་ལབ་པ་བྱས་ན། སེང་ཕྲེང་གི་ཕར་བཀག་རྒན་རྣམ་པ་གཉིས་ཀ་གསུངས་སོང་། ད་ལྟ་ངས་ལ་རྒན་ལ། སེང་ཕྲེང་གི་ཕར་བཀག་དེ་ནང་འགལ་སྟེང་ནས་བཀག་དགོས་པ་རེད་མ་གཏོགས། རང་ལུགས་ལ་རྗེ་བཙུན་བྱམས་མགོན་ཨ་ནི་ཤིང་རྟ་སྲོལ་འབྱེད་བཞེད་ཀྱི་ཡོད་མ་རེད། སེང་ཕྲེང་གི་ནང་འགལ་བསྟན་དགོས་པ་རེད། དེ་ཡིན་དུས་ཁོ་ཚོས་ནང་འགལ་བསྟན་ཡ་ཡོད་མ་རེད་གསུངས་ར། རེད། ད་སེང་ཕྲེང་རང་ལུགས་ཀྱི་རྗེ་རིན་པོ་ཆེ་རང་ལུགས་ཀྱི་འདོད་པ་དེ་མ་ཡིན་ན། ད་ལྟ་སྔ་རབས་པ་གི་ཤིང་རྟ་སྲོལ་འབྱེད་བཞི་བཤད་པའི་སྐབས་ལ་ཡང་དེ་ཕར་བཀག་འོང་རེད། གལ་སྲིད་ཁོ་ལ་ནང་འགལ་མེད་ཡ་ཡིན་ན་རིགས་པའི་གནོད་བྱེད་ཅིག་དགོས་ར། དེ་མི་བསྟན་ཡ་བྱས་ནས་ང་ཚོ་རྟགས་གསལ་འདྲ་བོ་ཞིག་མ་སོང་ན་ཁོ་མ་ཡིན་པ་ཞིག་བློ་བཞག་ན། ཁོ་ལ་ནང་འགལ་མི་འདུག་ཟེར་ནས་བསྡད་བསྡད་ན་རྟགས་གསལ་བཏང་མ་ཐུབ་ར། ད་རིགས་པའི་གནོད་བྱེད་ལ་ ཁོ་ལ་གལ་སྲིད་ར། རྗེ་བཙུན་བྱམས་མགོན་ཤིང་རྟའི་སྲོལ་འབྱེད་མ་ཡིན་ན་མ་ཡིན་པའི་རྒྱུ་མཚན་ཅིག་ཡོད་ར། ད་ཡང་ན་ལུང་དང་འགལ་བ་ཡོད་ན་རེད། ཡང་ན་རིགས་པ་ཞིག་དགོས་ར། རིགས་པའི་གནོད་བྱེད་ལ་ཟེར་བ་དེ་རེད་བ། མ་གཏོགས་ཁོ་ལ་ནང་འགལ་མི་འདུག་ཟེར་ནས་བསྡད་བསྡད་ན་མི་འགྲིག་ཡ་འདྲ་མི་འདུག་དེ་ག་རེ་ཡིན་ན། ཤིང་རྟའི་སྲོལ་འབྱེད་བཀག་པའི་སྐབས་ཡིན་སོང་ཙང་། ལ་ཤིང་རྟ་སྲོལ་རྗེ་བཙུན་བྱམས་མགོན་བཀག་དགོས་ཡ་དེ་མི་ཡི་བསྟན་བཅོས་ཀྱི་བྱམས་པ་ལ་བཤད་ཡོད་ར། རྗེ་བཙུན་བྱམས་མགོན་ལྷ་ཞིག་ཡོད་ར། མ་རེད་ད། རྒན་ཐུབ་བསྟན་གྲགས་པ། ངས་དེ་རྒན་ཐུབ་བསྟན་གྲགས་པ་གསན་ཡ་ར། ད་ལྟ་རྗེ་རིན་པོ་ཆེ་གསེར་ཕྲེང་ནང་ལོགས་བྱས་པ་ཡིན་ན། དེ་ལྟར་བཞི་པོ་འདི་དགོངས་འགྲེལ་གཞན་ལ་མ་ལྟོས་པར་མདོའི་དགོངས་པ་རེ་འགྲེལ་བས་ཤིང་རྟའི་སྲོལ་འབྱེད་དུ་འཆད་དོ་ཟེར་གྱི་མ་གཏོགས་རང་སྟོབས་ཟེར་ཡ་དང་དེ་འདྲ་ཅི་ཡོད་མ་རེད་ར། གསེར་ཕྲེང་ནང་ལ་དེ་འདྲ་ཚིག་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེ་འདྲ་ཅིག་རེད་ར། ད་རྒན་ཐུབ་བསྟན་གྲགས་པ་ད་ལྟ་གསུང་ཡ་ནང་བཞིན་བྱས་པ་ཡིན་ན་ད་རྒན་གསན་ཡ་རྒན་གསན་ཡ། གསེར་ཕྲེང་ནང་ལོགས་བྱམས་པ་ཟེར་ཡ་དེ་ཚོ་ཕལ་ཆེར་ཚིག་དེ་ཚོ་ཁྱོན་ནས་ཡོད་མ་རེད། ཡོད་མ་རེད། རང་སྟོབས་ཟེར་དེ་ཡོད་མ་རེད་ར། ད་རྒན་ད་ལྟ་གསུང་ཡ་བྱས་པ་ཡིན་ན་རྗེ་རིན་པོ་ཆེ་གི་ཕྱོགས་སྔའི་ཅིག་གར་འདོད་པ་དེ་མ་ལོངས་པ་བྱས། ཨ་ནི་དགག་པ་རྒྱག་བཞག་པ་འདྲ་བ་ཆགས་སོང་རེད་བ། ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་བོད་སྔ་རབས་པར་ཕར་དགག་པ་རྒྱག་ཡ་དེ་ག་རེ་ཐོག་ནས་དགག་པ་རྒྱག་ཡོད་རེད་ཟེར་ལབ་པ་ཡིན་ན། འཕགས་པ་ཐོག་ག་རེ་ཟེར་དགོས་རེད། གཅིག་གིས་རྗེ་བཙུན་བྱམས་པ་མགོན་པོའི་མན་ངག་ལ་ལྟོས་ཀྱི་འདུག་གཅིག་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མན་ངག་ལ་ལྟོས་ཀྱི་འདུག་ཅེས་གསུངས་རེད་བ། རེད་རེད། དེ་ཡིན་དུས་ཙམ་པ་ད་ཕྱོགས་སྔ་གིས་ཤིང་རྟའི་སྲོལ་འབྱེད་བཞག་ཡ་གི་དོན་དག་དེ། གཅིག་དགོངས་པ་འགྲེལ་མ་འགྲེལ་ཟེར་སྐད་ཆ་ཁོ་རང་རེད་མི་འདུག་བ། ཁོ་ག་རེ་ཟེར་ན། 8000་པའི་དོན་དག་དེ་དོན་དག་གསུམ་32་ཀྱི་བཀྲལ་ཚུལ་གྱི་ཆ་ནས་ཤིང་རྟའི་སྲོལ་འབྱེད་བཞག་གི་ཡོད་ཟེར་ཅིག་དང་། སྒོ་གསུམ་དང་རྣམ་གྲངས་11་གི་སྒོ་ནས་བཀྲལ་བ་སོང་ཙང་ཤིང་རྟའི་སྲོལ་འབྱེད་བཞག་གི་རེད་ཟེར་དེ་རེད་འདུག་བ། དེ་ཡིན་དུས་ཕྱོགས་སྔའི་གི་འདོད་པ་དེ་ལ་གནོད་བྱེད་དེ་ཁྱོན་འགྲོ་མ་སོང་བ། འགྲོ་བ། ནང་འགལ་ཁྱོན་འགྲོ་གི་མི་འདུག་བ། གནོད་བྱེད་བཏང་ད་རྗེ་རིན་པོ་ཆེ་གིས་ཕྱོགས་སྔའི་གི་འདོད་པ་དེ་ཧ་མ་གོ་བ་བྱས་རེད་བ། གནོད་བྱེད་བཏང་ཡ་དེ་རེད་བ། གནོད་བྱེད་བཏང་ཡ་དེ་རང་ལུགས་བཞེད་ཡ་བྱས་ནས་ཕར་བཏང་བྱས་ན་འགྲིག་གི་ཡོད་རེད། མ་ཡ་ཕྱོགས་སྔའི་འདོད་པ་ག་རེ་ཡིན་པ་དེ་ལོངས་པ་བྱས་ནས་རེད་བ། ཕ་གིའི་ཕྱོགས་སྔའི་དགོངས་པ་ཁས་ལེན་ཤོག་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ཁྱོད་རང་ལྟ། དེ་ནམ་རྒྱུན་ང་རང་ཚོ་ལན་རྒྱག་མཁན་ལྟ་གི་དེ་གི་རྟགས་གསལ་མ་བཏང་བྱས་སོ་སོའི་འདོད་པ་གང་ཡིན་རྟགས་གསལ་བཏང་ན་ཡག་པོ་བརྩི་གི་མ་རེད་བ་ཡ། མ་རེད་ད་རྒན་རེད་པ། རྒན་བསོད་ནམས་བསྟན་འཛིན་ད་ལྟ་རེད་བ། ད་གསེར་ཕྲེང་གཞིར་བཞག་བྱས་ཡོང་དུས་རེད་བ། ཕྱོགས་ཀྱི་གླང་པོ་དང་རྣལ་འབྱོར་མཁན་པོ་གཉིས་འདི་ལ། དམིགས་བསལ་གྱི་འགྲེལ་བཤད་གཞན་ལ་མ་ལྟོས་པར་དགོངས་པ་འགྲེལ་ཚུལ་ལོགས་སུ་ཅིག་བཤད་ཡ་འདུག་ཟེར། འཕགས་པ་ཐོགས་མེད་ལ་དེ་བཤད་ཡ་མི་འདུག་ཟེར། བྱས་ཙང་བཤད་ཡ་ཡོད་པའི་རྒྱུ་མཚན་དུ་བྱས་ནས་ད་ལྟ་འཕགས་པ་ཐོགས་མེད་དེ་བཞག་གི་མ་རེད། རྣལ་འབྱོར་མཁན་པོ་དང་ཕྱོགས་ཀྱི་གླང་པོ་གཉིས་དེ་ཤིང་རྟ་སྲོལ་འབྱེད་བཞག་གི་རེད་ཟེར་དེ་བཤད་འདུག་གོ་ར། རྒན་ཐུབ་བསྟན་གྲགས་པ། གཞན་ཅིག་ཞུ་ཆོག་ཕྱོགས་ཀྱི་གླང་པོ་གིས་རྗེ་བཙུན་བྱམས་མགོན་ལ་བལྟས་ཀྱི་རེད། རྣལ་འབྱོར་མཁན་པོ་མགོན་པོ་ཀླུ་སྒྲུབ་ལ་བལྟས་རེད་ལབ་ཡོད་ར། ད་ལྟ་དེ། དེ་ཞུ་བ་དེ་ཞུ་བ་ད་ངས་ད་ང་རང་གིས་འདི་ཕ་གི་འདི་ནང་ལ་ཡོད་པ་དེ་ཞུ་གིན་རེད་བ། ད་འདི་བཅུ། པཎ་ཆེན་རིན་པོ་ཆེ་གིས་སྤྱི་དོན་གོ་དགོས་དོན་ལ་རང་གི་ལུགས་ནི་ཤིང་རྟ་སྲོལ་འབྱེད་ལ་ཀླུ་སྒྲུབ་དང་ཐོགས་མེད་གཉིས་སུ་གྲངས་ངེས་ཤིང་མ་ད་དེ་གྲངས་ངེས་པའི་གི་སྒྲུབ་བྱེད་འདྲ་པོ་དེ་ག་པར་བཀོད་པ་ཡིན་པ་ཡིན་ན། ད་རྒན་པད་མ་རྒྱལ་མཚན་རིན་པོ་ཆེ་གིས་བློ་གསལ་དགེ་རྒན་གཉིས་ནང་དེ་གསལ་པོ་ཞེ་པོ་གསུངས་འདུག་ཨ། འོ་དེ་ཚོ་གཟིགས་ཡོད་ཀྱི་རེད་པ། སྤྱིར་ཤིང་རྟ་སྲོལ་འབྱེད་ལ་གཉིས་སུ་གྲངས་ངེས་པ་ཡིན་ཏེ། ཨ་ནི་ལེགས་བཤད་སྙིང་པོ་ཁུངས་འདི་གཏུགས། ཨ་ནི་འདི་བཞིན་གསལ་པོ་ཞེ་པོ་ཅིག་གསུངས་བཞག་ཨ་ནི་གསེར་ཕྲེང་ནང་ལ་གསུམ་དུ་ཡང་ཞེས་གྲགས་སོ་ཞེས་དེ་གི་ཡོངས་གྲགས་ཀྱི་རྗེ་རིན་པོ་ཆེ་གི་དགོངས་པ་ཡིན་ཤེས་བྱ་ཅེས་ནས་ལུང་དྲངས་ཀྱི་རེད། དེ་སྔ་རབས་པའི་གི་ལུགས་ལ་དེ་ནས་གྲགས་པ་རེད་ཟེར་ནས་དེ་འདི་ལབ་དགོས་ཀྱི་ཡོད་རེད་མ་གཏོགས་གསེར་ཕྲེང་རང་གི་དགོངས་པ་མ་རེད། གསེར་ཕྲེང་ནང་ལ་ཡོད་པ་ཡིན་ན་ཨ་ནི་དཔེ་གི་གསུང་བ་པོའི་དགོངས་པ་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད། གསུམ་དུ་ཡང་གྲགས་སོ་ཞེས་པ་དེ་སྔ་རབས་པའི་ལུགས་ལ་ཤིང་རྟ་སྲོལ་འབྱེད་ཞེས་སུ་གྲགས་པ་རེད་ཟེར་གྱི་ཡོད། རང་གི་ལུགས་ལ། ཨ་ནི་རྒྱལ་བ་བློ་བཟང་གྲགས་པ་གིས་ཕ་གི་དྲང་ངེས་ལེགས་བཤད་སྙིང་པོ་ཕར་ཕྱིན་འོང་དུས་མཆོད་པར་བརྗོད་པའི་མཆོད་ཡུལ་དེ་ལ་ཐུབ་པའི་དབང་པོ། ཐུབ་སྲས་རྣམ་གཉིས། ཤིང་རྟ་སྲོལ་འབྱེད་རྣམ་གཉིས། ཤིང་རྟ་སྲོལ་འབྱེད་རྣམས་ལ་མཆོད་པ་བརྗོད་ཀྱིན་གསུངས་འདུག་བ། གོ་ཁོ་རང་ལ། མཁས་པའི་དབང་པོ་རྣམས་ལ་གུས་པས་འདུད་ཟེར་འོང་དུས་ཨ་ནི་འདི་བར་དུ་གསུངས་བསྡད་འདུག་བ། ཤིང་རྟ་སྲོལ་འབྱེད་རྣམ་གཉིས་ཟེར་འོང་དུས་ཀླུ་སྒྲུབ་ཐོགས་མེད་གཉིས་རེད་བསྡད་འདུག་བ། ཤིང་རྟ་སྲོལ་འབྱེད་རྣམས་ཟེར་འོང་དུས་འཕགས་པ་ལྷ་དང་དཔའ་བོ་སངས་རྒྱས་བསྐྱངས། སློབ་དཔོན་ལེགས་ལྡན་འབྱེད། དཔལ་ལྡན་ཟླ་བ་གྲགས་པ། དབྱིག་གཉེན། ཨ་ནི་བློ་གྲོས་བརྟན་པ། ཕྱོགས་ཀྱི་གླང་པོ། དཔལ་ཆོས་ཀྱི་གྲགས་པ་ལ་སོགས་པའི་གི་མཁས་པའི་དབང་པོ་རྣམས་ལ་གུས་པས་འདུད། ཤིང་རྟ་སྲོལ་འབྱེད་དང་སྲོལ་འཛིན་རྣམས་ལ་ཁྱད་པར་ཕྱེ་དགོས་རེད་བ། ཤིང་རྟ་སྲོལ་འབྱེད་ལ་འདི་གཉིས་སུ་གྲངས་ངེས་པ་རེད། ཤིང་རྟ་སྲོལ་འབྱེད་ཡིན་ན་འདི་གཉིས་གང་རུང་པའི་ཁྱབ་ཀྱི་རེད་ཟེར། ཁྱབ་པ་དེ། པཎ་ཆེན་རང་གིས་དྲང་ངེས་ལེགས་བཤད་སྙིང་པོའི་ཁུངས་གཏུགས་དགོས་རེད། ཁུངས་གཏུགས་པ་དེ། ད་ལྟ་དེ་གཞི་བཞག་བྱས་ནས་ད་ལྟ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་པོ་དེ། ཤིང་རྟ་སྲོལ་འབྱེད་པ་པོ་ཡིན། སྲོལ་འབྱེད་ཡིན་ཏེ། ཤིང་རྟ་སྲོལ་འབྱེད་དུ་རྒྱའི་ལུང་བསྟན་ཅིང་མིང་བསྟན་ཅན་གྱི་བྱང་འཕགས། དེ་ཤིང་རྟ་སྲོལ་འབྱེད་ཀྱི་མཚན་ཉིད་ཀྱང་ཡིན་ལ། རྒན་པད་མ་རྒྱལ་མཚན་རིན་པོ་ཆེ་གིས་བློ་གསལ་དགེ་རྒན་ཉང་གསལ་པོ་ཞེ་པོ་ཤིང་རྟ་སྲོལ་འབྱེད་ཀྱི་མཚན་ཉིད་ཀྱང་འདི་ཡིན་ལ། ཤིང་རྟ་སྲོལ་འབྱེད་རྣམས་ལ་ཁྱད་ཆོས་གསུམ་ལྡན་ཡིན་དགོས་ཀྱི་འདུག་ལུང་བསྟན་པ། བྱང་སེམས་འཕགས་པ་ཡིན་པ། མིང་བསྟན་ཅན་གསུང་དགོས་ཀྱི་འདུག་འདི་མེད་ན་འགྲིག་གི་མི་འདུག་ཨ་ནི་ག་ས་རྗེ་བཙུན་བྱམས་པ་མགོན་པོ་དེ་རྒྱལ་བའི་ལུང་བསྟན་པ་མེད་པའི་ཕྱིར་གསུངས་འདུག་ཨ། ཤིང་རྟ་སྲོལ་འབྱེད་མ་ཡིན་ཏེ་རྒྱལ་བའི་ལུང་བསྟན་པ་མེད་པའི་ཕྱིར། པཎ་ཆེན་རང་ལུགས་ལ་ཤིང་རྟ་སྲོལ་འབྱེད་ཡིན་ན། ཤིང་རྟ་སྲོལ་འབྱེད་དུ་རྒྱལ་བའི་ལུང་བསྟན་པ་མིང་བསྟན་ཅན་བྱང་འཕགས་གསུམ་ངེས་པ་དེ་རང་ལུགས་ཤིང་རྟ་སྲོལ་འབྱེད་ཀྱི་མཚན་ཉིད་ཀྱང་ཡིན་ལ་ཟེར། བློ་གསལ་དགེ་རྒན་ནང་ལ་ཕར་གཟིགས། འདི་གསལ་པོ་ཞེ་པོ་གསུངས་མ་གཏོགས་སྤྱི་དོན་ནང་མཐའ་དཔྱོད་དང་གང་གསལ་པོ་འགལ་ཡོད་མ་རེད། འདི་གསལ་རེ་བཏང་རེད་བ། ལགས་སོ། རྒན་རིན་པོ་ཆེ་གིས། ད་ལྟ། ཨ་ལ་དེ་ད། དེ་སྤྱིར་ཤིང་རྟ་སྲོལ་འབྱེད་ལ་འདི་གཉིས་སུ་གྲངས་ངེས་པ་ཡང་ཡིན་ཏེ། བདེ་གཤེགས་གསུང་རབ་སུམ་གཉིས་ཤིང་རྟའི་སྲོལ། ལེགས་པར་ཕྱེ་ལས་རྒྱལ་བའི་བསྟན་པ་མཆོག་ས་གསུམ་འགྲོ་རྣམས་ཉི་ལྟར་གསལ་མཛད་པ། ཨ་ནི། ག་ས་ཀླུ་སྒྲུབ་ཐོགས་མེད་ཞབས་སྤྱི་བོར་འདུད་ཟེར་ཡ་དེ་འདི་ཁུངས་དྲངས། ལགས། ཤིང་རྟ་སྲོལ་འབྱེད་ལ་འདི་གཉིས་སུ་གྲངས་ངེས་པ་དེ། ལགས་སོ། རྒན་ང་གཅིག་ཞུ་ཆོག་པ་བྱེད། འདི་རེད་པ། འདི་གཞི་བཞག་བྱས་ནས་ལབ་དགོས། རང་གི་ལུགས་ནི་ཤིང་རྟ་སྲོལ་འབྱེད་ལ་འདི་གཉིས་སུ་གྲངས་ངེས་པ་ཡིན་ཏེ་ཟེར། རྒན་ང་འདི་གཅིག་ཞུ་ཆོག་པ་བྱེད། གསུམ་དུ་ཡང་བྱེ་བྲག་སུ་ཕར་ལབ་ཚར་ཡིན། གསེར་ཕྲེང་ནང་ལ་ཚིག་ཡོད་རེད། སྔ་རབས་པའི་ལུགས་ལ་གྲགས་པ་རེད། རང་ལུགས་ལ་མ་ཡིན། རང་ལུགས་ལ་འདི་གཉིས་སུ་གྲངས་ངེས་པ་ཡིན་པའི་རྒྱལ་བ་བློ་བཟང་གྲགས་པའི་འདི་ཁུངས་འདི་ཡིན་ལབ་དགོས་ཡོད། རྒན་གཅིག་དེ་ཚིག་གཅིག་ཞུ་ཆོག་ག་ཅེ། ད་ད་ལྟ་དེ། འཕགས་པ་ཐོགས་མེད་དེ། འཕགས་པ་ཐོགས་མེད་དེ་ཤིང་རྟའི་སྲོལ་འབྱེད་རེད་མ་རེད་ཟེར་གྱི་འདུག་ཨ་ལ། ཕ་གི་ཆོས་ར་ནང་བཞིན་རྩོད་བསྡད་ན་ཁྱེད་ཕྱོགས་སུ་འགལ་མི་འདུག་ཨ་ནི། ཁུངས་ལུང་ཅིག་དགོས་ཀྱི་འདུག་ཨ་ནི། ཁུངས་འདུག་ང་ཚོ་སྤྱི་དོན་མཐའ་དཔྱོད་ནང་ལ་གསལ་ཁ་མེད་པ་རྒན་པད་མ་རྒྱལ་མཚན་གྱིས་གསལ་པོ་ཞེ་པོ་གསུངས་གནང་ཡོད་རེད། ཤིང་རྟ་སྲོལ་འབྱེད་འདི་སྐབས་དུ་གསལ་པོ་ཞེ་པོ་གསུངས་ཡོད་རེད། འདི་ལ་ག་རེ་དགོས་རེད་ད། གསལ་པོ་གང་ཡོད་མ་རེད། སྤྱི་དོན་ནང་ལ་ནི་ཡོད་མ་རེད། མཐའ་དཔྱོད་ནང་ལ་ནི་ཡོད་མ་རེད། ཨ་ནི་འདི་ཁུངས་གཏུགས་ནས་བཤད་པ་རེད་པ། གསལ་པོ་ཞེ་པོ་གསུངས། རྒན་ཡོན་ཏན་གྲགས་པ། ང་ཚིག་གཅིག་ལབ་ཆོག་པ་བྱེད། ད་ད་ལྟ་འདི། གསུང་རོགས། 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 ལགས། འཕགས་པ་ཐོགས་མེད་འདི་ད་ལྟ་ད་གསེར་ཕྲེང་གཞི་བཞག་བྱས་ན་ལབ་ན་མ་གཏོགས་ད་ཡོང་མ་རེད་པ། བྱས་ཙང་འཕགས་པ་ཐོགས་མེད། ཨ་ནི་གསེར་ཕྲེང་ལྟར་ན་ཡང་ངས་བསམ་ན་ཤིང་རྟའི་སྲོལ་འབྱེད་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། ད་ལྟ་འདི་འདྲས་སུ་ཐོན་གྱི་འདུག་ཨ། ད་རྗེ་བཙུན་དང་ཀླུ་སྒྲུབ་ཞབས་གཉིས་ཀྱིས་ཤེར་ཕྱིན་འགྲེལ་ཚུལ་གཉིས་སུ་བྱུང་ངོ་ཞེས་བྱ་བར་ཡང་གནས་སོ་ཟེར་འདུག་བ། ཡང་གི་སྒྲས་ག་རེ་བསྟན་པ་རེད་ཟེར་ན། ངས་ལྟ་ན། ད་ལྟ་ཡུམ་གྱི་མདོའི་དངོས་བསྟན་གྱི་དོན་བསྟན་པ་དེ་ཀླུ་སྒྲུབ། སྦས་དོན་གྱི་དོན་བསྟན་པ་དེ་རྗེ་བཙུན་བྱས། ད་དེ་ནས་ཡང་གི་སྒྲས། གཞན་དུ་ཤིང་རྟའི་སྲོལ་འབྱེད་ལ་ཀླུ་སྒྲུབ་ཐོགས་མེད་གཉིས་ཡོད་པ་དེ་ཤིང་རྟའི་སྲོལ་འབྱེད་དུ་འཐད་པ་མ་ཟད། སྐབས་འདིར་ཡང་ཨ་ནི་དེ་རྗེ་བཙུན་ཤིང་རྟའི་སྲོལ་འབྱེད་དུ་བཞག་པ་དེ་ཡང་འཐད་པ་རེད་ཟེར་ན་ཡང་གི་སྒྲས་དོན་དག་གོ་རེད་པ། ཤེས་མ་ཤེས་ཁ་ཐུག་ལབ་བཞག་ནས་འགྲིག་གི་འདུག་བ། ཞེས་བྱ་བར་གནས་སོ་ཟེར་བཞག་ན་ད་ག་རེད་པ། བྱས་ཙང་ཀ་འདི་གཅིག་རེད། ད་རྗེ་བཙུན་འདི་གསེར་ཕྲེང་ལྟར་ན་ཤིང་རྟའི་སྲོལ་འབྱེད་ཡིན་པ་གསུང་གི་ཡོད་པ་བཟོ་འདྲ་ཅིག་རེད་ཤག་ག་རེ་རེད་ཟེར་ན། མི་དགེ་ཤིང་རྟའི་སྲོལ་འབྱེད་ཀྱི་མི་རེད། ད་ལྟ་གཞུང་བཤད་ཐབས་ཀྱི་སྔོན་འགྲོའི་སྡོམ་བརྒྱབ་དུས་ཙམ་པ་ཤིང་རྟའི་སྲོལ་འབྱེད་བཞི་དང་མདོ་ཡི་གྲངས། རྒྱ་འགྲེལ་རྣམས་ཀྱིས་དག་དང་མ་དག་ན་ཚིག་ནི་ལེགས་པར་དཔྱད་པའི་ཚུལ་དུ་ཐོག་མར་བཀོད་ཟེར་ཚིགས་བཅད་ཅིག་ཡོད་པ། བྱས་ཙང་ཀ་ད་འདི་ནང་ལོགས་ལ་ཤིང་རྟའི་སྲོལ་འབྱེད་བཞི་བཤད་པ་འདི་དག་མ་དག་གི་གནས་ཚུལ་འདི་ལེགས་པར་དཔྱད་པ་ཡིན་གསུང་གི་ཡོད་རེད་པ། བྱས་ཙང་ལེགས་པར་དཔྱད་པ་ཡིན་གསུང་དུས། རྗེ་བཙུན་དང་མགོན་པོ་ཀླུ་སྒྲུབ་གཉིས་འདི་འདྲ་གསུང་དུས་ཙམ་པ། ད་ལྟ་སློབ་དཔོན་ཕྱོགས་གླང་དང་གནོད་འཇོམས་མཁན་པོ་གཉིས་བཀག་རེ་རེ་བྱས་ནས་བཀག་དེའི་ཕྱིར་ཟེར་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས། ཨ་ནི་སྙིང་པོའི་དོན་དམ་པའི་བདེན་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་རྒྱན་གྱིས་བཀྲལ་བ་ལྟར་རམ། ཨ་ནི་ཡང་ན་དངོས་བསྟན་སྟོང་ཉིད་བསྟན་པ་ན་གདུལ་བྱའི་རྒྱུད་ལ་མངོན་རྟོགས་སྐྱེ་བའི་རིམ་པ་ནི་རྗེ་བཙུན་གྱིས་བཀྲལ་བས། ཨ་ནི་རྗེ་བཙུན་དང་ཀླུ་སྒྲུབ་ཞབས་གཉིས་ཀྱིས་ཤེར་ཕྱིན་འགྲེལ་ཚུལ་གཉིས་སུ་བྱུང་བ་ཞེས་བྱ་བ་ཡང་གནས་སོ་ཟེར་གསུངས་ནས་ཁོ་སྡོམ་རྒྱག་དུས་ཙམ་པ་དེ་གཉིས་གཉིས་འཐད་ཕྱོགས་སུ་བཟུང་གི་འདུག་བ། འོག་ལ་བཤད་དུས་ཙམ་པ་ཤིང་རྟའི་སྲོལ་འབྱེད་བཞི་དང་ཟེར་ནས་དག་མ་དག་དེ་བཤད་པ་ཡིན་གསུངས་དུས་དེ་རིགས་ཚང་མ་མཉམ་དུ་བསྡོམས་སོང་ན་རྗེ་བཙུན་ཤིང་རྟའི་སྲོལ་འབྱེད་ཡིན་པ་དེ་གསེར་ཕྲེང་གིས་བཞེད་ཀྱི་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་ལགས་སོ་རྒན། ད་ང་རང་འདི་བསམ་ཚུལ་ཏོག་ཙམ་ཞུ་ཡ་ཡིན། ད་གིན་དྲི་བ་བཏང་མཁན་འདི་གིས་ག་རེ་རེད་ཟེར་ན། རྗེ་བཙུན་བྱམས་མགོན་ཤིང་རྟའི་སྲོལ་འབྱེད་དུ་འདོད་མཁན་དེ་འདྲས་ད་གསེར་ཕྲེང་གི་ནང་ལོགས་ལ་དགོངས་པ་བཀྲལ་ཚུལ་དེ་རྒན་རྣམ་པ་གཉིས་མི་འདྲ་གཉིས་བྱུང་སོང་། ད་གསེར་ཕྲེང་གི་རང་ལུགས་གཞི་བཞག་བྱས་པ་ཡིན་ན་ཤིང་རྟ་སྲོལ་འབྱེད་དུ་འདོད་ཡོད་མ་རེད། གསེར་ཕྲེང་འདི་ད་མ་ཤོར་ལམ་རིམ་དང་རྩ་ཤེ་དང་ཨ་ནི། འོ་དེ་ནས་དགོངས་པ་རབ་གསལ་དང་ཚང་མ་གི་ནང་ལོགས་ལེགས་བཤད་སྙིང་པོ་ལ་སོགས་པ་དེ་ཚོ་ཚང་མ་ཡི་ནང་ནས་ཤིང་རྟའི་སྲོལ་འབྱེད་གཉིས་བཞག་དགོས་པ་རེད། དེ་དང་མཐུན་པ་རེད་ཟེར་ནས་གསུང་མཁན་གཅིག་དང་། ཡང་ཨ་ནི་ག་རེ་རེད་ཟེར་ན། གསེར་ཕྲེང་གི་རང་ལུགས་བྱས་པ་ཡིན་ན་རྗེ་བཙུན་བྱམས་མགོན་ཨ་ནི་ཤིང་རྟའི་སྲོལ་འབྱེད་དུ་བཞེད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་ཟེར་ནས་རྒྱུ་མཚན་དང་བཅས་པ་ཚང་མ་གསུངས་པ་རེད། ད་ང་རང་གི་ད་གིན་ཁོས་དྲི་བ་བཏང་མཁན་དེ་ལ་ག་རེ་རེད་ཟེར་ན། རྗེ་བཙུན་བྱམས་མགོན་ཨ་ནི་ཤིང་རྟའི་སྲོལ་འབྱེད་འདོད་མཁན་ཡིག་ཆ་གཞན་པ་དེ་འདྲ་ཡང་འདུག་གསེར་ཕྲེང་ནང་ལ་ཡང་དེའི་ཕྱོགས་སུ་འདྲ་པོ་གསུངས་བཞག་ད་ནི་རང་ལུགས་ལ་ཨ་ནི་རྗེ་བཙུན་བྱམས་མགོན་ཤིང་རྟའི་སྲོལ་འབྱེད་འདོད་ཀྱི་མི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ནས་རྒྱུ་མཚན་གསལ་པོ་དེ་མཐའ་དཔྱོད་ནང་ལ་ཕལ་ཆེར་འདི་ཡིས་གསུངས་ཚར་བཞག་དྲན་གྱི་ཡོད་རེད། ག་རེ་རེད་ཟེར་ན། རྗེ་བཙུན་ཡོངས་ཀྱི་མདོ་ཡི་སྦས་དོན་མངོན་རྟོགས་ཀྱི་རིམ་པ་ཐོག་མ་སྲོལ་བཏོད་ནས་འཆད་པ་པོ་ཡིན་ཀྱང་དེ་ཙམ་གྱིས་ཤིང་རྟའི་སྲོལ་འབྱེད་དུ་མི་འགྱུར་ཏེ་ལབ་དུས་ཞིབ་ཆ་བྱས་ཚར་བཞག་དྲན་གྱི་ཡོད་རེད། ག་རེ་རེད་ཟེར་ན། བོད་ད་རྗེ་བཙུན་བྱམས་མགོན་ཤིང་རྟའི་སྲོལ་འབྱེད་འདོད་མཁན་གྱི་གང་ཟག་དེ་ཚོ་གིས་རྗེ་བཙུན་ཡོངས་ཀྱི་མདོ་ཡི་སྦས་དོན་མངོན་རྟོགས་ཀྱི་རིམ་པ་ཐོག་མ་སྲོལ་བཏོད་ནས་འཆད་པ་པོ་ཡིན་ཙང་ནི་ཤིང་རྟའི་སྲོལ་འབྱེད་དུ་བཞག་པ་རེད། འོ་དེ་ད་གསེར་ཕྲེང་འདི་གིས་བཀག་གི་ཡོད་རེད། དེ་གསེར་ཕྲེང་བཀག་མཁན་གྱི་ཚིག་དེ་འདི་རེད། ལགས་སོ། རང་ལུགས་ལ་དེ་ཙམ་གྱིས་ཐོག་མ་སྲོལ་གཏོད་དང་སྲོལ་གཏོད་དང་སྲོལ་འབྱེད་སྲོལ་འཛིན་དེ་རྦད་དེ་ཁ་ཁ་བཤད་ཀྱི་རེད། ཨ་ནི་དཔེར་ན་ངས་ག་རེ་རེད་ཟེར་ན། ཨ་ནི་དབུ་མ་སྤྱི་དོན་གྱི་མགོ་དེ་ལ་ཐལ་འགྱུར་སྲོལ་གཏོད་སངས་རྒྱས་བསྐྱངས་དང་འགྲན་མཛད་ཟླ་མེད་ཟླ་ཡི་ཞབས་ཟེར་ནས་དེ་འདྲ་གསུངས་ཡོད་རེད་བ། སངས་རྒྱས་བསྐྱངས་དེ་ཐལ་འགྱུར་ཡི་ཤིང་རྟའི་སྲོལ་གཏོད་ཡིན། སྲོལ་འབྱེད་མ་ཡིན། སྲོལ་གཏོད་རྗེ་བཙུན་བྱམས་མགོན་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་ཐོག་མ་སྲོལ་གཏོད་པ་པོ་དེ་ཡིན། ཡིན་ན་སྲོལ་འབྱེད་མ་ཡིན། སྲོལ་འབྱེད་མ་ཡིན་ཟེར་བ་དེ། ཨ་ནི་ཡང་ཨ་ནི་སྟོང་ཐུན་དང་ཨ་ནི་ཡང་ཡིག་ཆ་གཞན་པ་དེ་འདྲ་ནི་སངས་རྒྱས་ཀྱང་ཐལ་འགྱུར་ཡི་ཤིང་རྟའི་སྲོལ་འབྱེད་ཡིན་ལབ་མཁན་ཡོད་རེད་བ། ཡིན་ན་རང་ལུགས་ཀྱི་དེ་ཤིང་རྟའི་སྲོལ་གཏོད་རེད་དེ་སྲོལ་འབྱེད་མ་རེད་ཟེར། ང་ཚོ་སྲོལ་གཏོད་དང་སྲོལ་འབྱེད་གཉིས་བར་གྱི་ཁྱད་པར་བཤད་ནས། སྲོལ་གཏོད་པ་པོ་ཡིན་པའི་རྒྱུ་མཚན་གྱིས་ཀྱི་སྲོལ་འབྱེད་ཟེར་ནས་བཞག་པ་ཡིན། སྲོལ་འབྱེད་ཡིན་པ་དང་ཅིའི་ཕྱིར་ཟེར་དེ་ལུང་དོན་དེ་བཞག་དགོས་མེད་འགྲོ་བསམ་དྲན་གྱི་རེད། ད་རྡོག་རྡོག་འདྲ་པོ་ཅིག་འཁྱེར་ཡ་ཅིག་ཡིན་ད་དེ། ད་ལྟ་དེ་རྗེ་བཙུན་བྱམས་པ་མགོན་པོ་ཤིང་རྟའི་སྲོལ་འབྱེད་མ་ཡིན་ཟེར་ཡ་དེ། རྗེ་བཙུན་བྱམས་པ་མགོན་པོ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་བཞུགས་བསྡད་ཡོད་རེད་པ། དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་ཉམས་ཡོད་མ་རེད། ཤིང་རྟའི་སྲོལ་ཕྱེ་བ་ལ་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་ཉམས་ནས་འདི་ཕྱེ་དགོས་ཀྱི་ཡོད་པ་ཡིན་ཙང་། དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་ཉམས་མེད་པ་ཡིན་ཙང་ཤིང་རྟའི་སྲོལ་འབྱེད་བཞག་གི་ཡོད་མ་རེད། ད་ལྟ་མགོན་པོ་ཀླུ་སྒྲུབ་དང་ཨ་ནི་ག་རེ་རེད། འཕགས་པ་ཐོགས་མེད་གཉིས་པོ་དེ་འཛམ་བུ་གླིང་འདི་ལ་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་ཉམས་ནས་ཐོག་མར་འབྱེད་པ་པོ་དེ་ཁོ་གཉིས་རེད་བ། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པ་ཅིག་རེད་བ། དེ་ཡིན་དུས་རྗེ་བཙུན་བྱམས་པ་མགོན་པོ་འདི་འདྲའི་དོགས་པ་ཁོ་རང་ཡོད་མ་རེད་བ་ད། དེ་གཅིག་བྱས། ད་གིན་འདི་ལ་སྔ་རབས་པའི་ཤིང་རྟའི་སྲོལ་འབྱེད་ཀྱི་མཚན་ཉིད་ཀྱི་ཟུར་ལ་བྱང་འཕགས་ཡོད་རེད་ཟེར་ཡ་ཅིག་བཤད་དེ། ད་ང་རང་ཚོ་འདི་ཤིང་རྟའི་སྲོལ་འབྱེད་ཀྱི་སྔ་རབས་པའི་ཤིང་རྟའི་སྲོལ་འབྱེད་ཀྱི་མཚན་ཉིད་འདི་བློ་གསལ་དགའ་འཁྱིལ་ནང་ཡོད་རེད་བ། དེ་ཡིན་དུས་བློ་གསལ་དགའ་འཁྱིལ་ནང་ལོགས་འདིའི་ཟུར་འདི་ལ་བྱང་འཕགས་ཟེར་ཡ་ཅིག་ཡོད་མ་རེད། རང་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ཀྱི་མཚན་ཉིད་ཟུར་འདི་ལ་བྱང་འཕགས་ཟེར་ཡ་དེ་ཡོད་རེད། སྔ་རབས་པའི་ཤིང་རྟའི་སྲོལ་འབྱེད་ཀྱི་མཚན་ཉིད་ཟུར་འདི་ལ་བྱང་འཕགས་ཟེར་ཡ་དེ་ཡོད་མ་རེད། ཨོ་ངས་ཚིག་གཅིག་ཞུ་ཆོག་ད་ལྟ་རྒན་གཞུང་ལེན་པ་ཡིས་ཡང་སྒྲ་དེ་གི་གསེར་ཕྲེང་ལུགས་ལ་དེ་ནས་ག་ས་འཕགས་པ་ཐོགས་མེད་དེ་ཤིང་རྟའི་སྲོལ་འབྱེད་ཡིན་པ་བསྟན་ས་རེད། དེ་མིན་ན་ཡང་སྒྲ་ཡི་གོ་སྟངས་མི་འདུག་གསུངས་རེད་བ། ཡང་སྒྲ་དེ་ངས་བྱས་ན་རེད་བ། ད་ལྟ་བོད་སྔ་རབས་པ་ཡིས་དེ་འདྲ་བཞི་དེ་ཤིང་རྟའི་སྲོལ་འབྱེད་ཡིན་པའི་རྒྱུ་མཚན་ལ་འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པ་མདོ་ཡི་དགོངས་པ་རེད། བཀྲལ་བ་རེད། དེ་སོང་ཙང་ཤིང་རྟའི་སྲོལ་འབྱེད་བྱེད་ཀྱི་རེད། ད་དེ་ལ་གསེར་ཕྲེང་ཡང་བཀག་ཡོང་དུས་ཙམ་པ་ད་གཉིས་དེ་བཀག་ནས་རེད་བ། ཨ་ནི་གཞན་པ་གཉིས་དེ་ཁོ་རང་ཚོ་གིས་དེ་ནས་འགྲེལ་བྱེད་མཁན་པོ་གཞན་ལ་མ་ལྟོས་པ་མདོ་ཡི་དགོངས་པ་རེད། བཀྲལ་བ་རེད་གསུངས་པ་ནང་བཞིན་ད་ག་རང་རེད་ཤག་དེ་ག་ནང་བཞིན་ཤིང་རྟའི་སྲོལ་འབྱེད་ཡང་རེད་ཟེར་ནང་བཞིན་ཡང་སྒྲ་དེ་འདི་བསྟན་མ་རེད་གིན། ཞེས་བྱ་བ་ཡང་གནས་སོ་ཟེར་ཏེ། ཁོ་རང་ཚོའི་རྒྱུ་མཚན་གསུངས་པ་ནང་བཞིན་རྒྱུ་མཚན་དེ་ཡང་ཚང་གི་འདུག་ད་ག་རང་རེད་ཟེར་ལ་ནི། གསེར་ཕྲེང་བྱས་ན་དེ་ནི་ད་ལྟ་འཕགས་པ་ཐོགས་མེད་ཤིང་རྟའི་སྲོལ་འབྱེད་པའི་ཁུངས་ལ་འགྲོ་ས་རེད་པས། ད་ལྟ་ཡང་སྒྲ་དེ། རྒན་དཔལ་མཆོག་ཡང་སྒྲ་དེ་གི་ད་ལྟ་རྒན་གཞུང་ལེན་པའི་གོ་བ་ལེན་སྟངས་ནང་བཞིན་བྱས་ནས་གོ་བ་ལེན་རྒྱུ་ཅིག་ཡོད་ཀྱི་རེད་བ། ད་ལྟ་གསེར་ཕྲེང་རང་ལ་ལྟ་བ་ཡིན་ན་ཡོངས་གྲགས་ཕལ་ཆེར་དེ་ཨེ་ཡིན་མིན་བཟོ་བཟོ་འདྲ་ཞིག་འདུག་ག་རེ་ཟེར་ན། སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་བཞེད་པ་ལྟར། ཨ་ནི་ཡུམ་གྱི་བརྗོད་བྱ་ལ་སྙིང་པོའི་དོན་སྟོན་པའི་བདེན་པ་དང་། རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་ལས་དང་པོའི་རིགས་ཚོགས་དང་། གཉིས་པའི་རྒྱན་གྱིས་བཀྲལ་བ་ཡིད་ཆེས་པ་ལྟར་རམ། ཡང་ན་དངོས་བསྟན་སྟོང་ཉིད་ཀྱི་རིམ་པ་རིགས་ཚོགས་དང་། ཤུགས་བསྟན་སྟོང་ཉིད་བསྟན་པ་ན་རྒྱན་གྱིས་གདུལ་བྱའི་རྒྱུད་ལ་མངོན་རྟོགས་སྐྱེ་བའི་རིམ་པ་རྣམས་རྒྱན་གྱིས་བཀྲལ་བ་ཡིན་པས་རྗེ་བཙུན་དང་ཀླུ་སྒྲུབ་ཞབས་ཀྱིས་ཤེར་ཕྱིན་འགྲེལ་གསུམ་གཉིས་སུ་འགྱུར་ནོ་ཞེས་བྱ་བ་ཡང་གནས་སོ་ཞེས་པའི་ཡོངས་གྲགས་དེ་གི་དང་པོ་སློབ་དཔོན་ཆོས་བཤེས་ཀྱི་འགྲེལ་པ་དེ་ཡང་སྒྲ་དེ་གི་འདུག་རེད་གསུང་གི་འདུག་ད་གསེར་ཕྲེང་གི་ཚིག་ལ་ལྟ་བ་ཡིན་ན། དེ་རེད་མ་གཏོགས་ག་རེ་ཟེར་དགོས་རེད། འདི་མིན་འགྲོ་གསུང་གི་འདུག་ད་ཡོངས་གྲགས་ཁ་ཐུག་བསྡད་ཡ་དེ། འདི་ངའི་བསམ་ཚུལ་ཚིག་གཅིག་ཞུ་ཆོག་པ་གསལ་པོ་ཆགས་ཡིན་ཟེར་ར། ཚིག་གཅིག་ཞུ་ཆོག་པ་ཅིག་ར། ད་ལྟ་འདི་སྤྱིར་བཏང་གི་གསུང་ཚུལ་དེ་ད་དཔེ་མ་སྲིད་པ་གང་ག་གང་ལ་མང་པོ་མཁས་པ་མང་པོ་གསུངས་སོང་། དཔེ་མ་སྲིད་པ་གང་ག་སྒྲུབ་བྱེད་དང་ལྡན་པ་ཤ་སྟག་རེད་དེ་ཤག་དེ་ནང་ལོགས་ད་སོ་སོ་གི་དོགས་པ་འདྲ་བའི་ཏོག་ཙམ་ཟ་ཡ་གཅིག་དེ་ད་ནང་རྒན་ངག་དབང་སྐལ་བཟང་གིས་གསུངས་པ་ཡིན་ན་ད་ལྟ་དེ་སྤྱིར་བཏང་ཤིང་རྟའི་སྲོལ་འབྱེད་ཚུལ་དེ་ལ་ནི། གཉིས་སུ་ཡོད་པ་གཅིག་དེའི་ནང་ལོགས་ད་ཤེར་ཕྱིན་གྱི་མདོ་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་གཏན་ལ་འབེབས་པའི་ཆ་ནས་ཨ་ནི་ཤིང་རྟའི་སྲོལ་འབྱེད་རྒྱག་ཚུལ་མི་འདྲ་གསུངས་ཚུལ་གཅིག་དེ་གསུངས་པ་དེའི་ནང་ལོགས་ད་འཕགས་པ་ཐོགས་མེད་དེ་མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན། ད་དངོས་བསྟན་ག་རེ་ཟ་སྦས་དོན་སྟོང་ཉིད་ཀྱི་རིམ་པ་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཀྱི་ནང་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་གཏན་ལ་འབེབས་ཀྱི་མ་རེད་འདྲ་བ་ཅིག་དེའི་ཆ་ནས་མ་གསུངས་པ་རེད་ཟེར་རྒྱུ་མཚན་གསུངས་སོང་། ད་དེ་ལ་དོགས་པ་ག་རེ་འདུག་ཟེར་ན། ད་འཕགས་པ་ཐོགས་མེད་ཀྱིས་ས་སྡེ་ལྔ་དང་སྡོམ་རྣམ་གཉིས་བརྩམས་པ་རེད། དེའི་སྐབས་སུ་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་སློབ་དཔོན་ཕྱོགས་ཀྱི་གླང་པོ་དང་རྣལ་འབྱོར་མཁན་པོ་གཉིས་ཀྱིས་ཨ་ནི་ད་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཨ་ནི་ཐུན་མོང་མ་ཡིན་པ་གསུངས་པ་ལ། དེ་ནང་བཞིན་གྱི་ཨ་ནི་འཕགས་པ་ཐོགས་མེད་ཀྱིས་ས་སྡེ་ལྔ་དང་སྡོམ་རྣམ་གཉིས་མཛད་པ་རེད། དེའི་སྐབས་སུ་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་གཏན་ལ་མ་འབེབས་པའི་རྒྱུ་མཚན་ག་རེ་ཡིན་ན། དེའི་སྐབས་སུ་ས་བཅུ་དང་ལམ་ལྔ་དེ་ག་ནང་བཞིན། ལྷག་པར་དུ་ཐེག་པ་ཆེན་པོའི་རིགས་དེ་ཨ་ནི་དཔེ་དོན་བཅུ་གསུམ་ལ་སོགས་པ་དེ་ཚོ་གང་བགྲངས་ནས་ཐུན་མོང་མ་ཡིན་པ་མདོ་སྡེ་རྒྱན་དེ་ཚོ་ག་ལ་གསུངས་ཏེ་རེད་བ། དེ་ཚོ་གིས་ཨ་ནི་ད་སྦས་དོན་མངོན་རྟོགས་ཀྱི་རིམ་པ་གཏན་ལ་མ་འབེབས་རྒྱུ་མཚན་ག་རེ་ག་རེ་ཡིན་ན་ཟེར་རྒྱུ་མཚན་དེ་གཅིག་དེ་ནས་ད་ལྟ་དེའི་སྐབས་སུ་རྒན་ཐུབ་བསྟན་གྲགས་པ་གིས་ད་ལྟ་དེའི་སྐབས་སུ་གསུངས་ཚུལ་འགྲེལ་བཤད་ཅིག་གསུངས་སོང་ཨ། ད་དེའི་སྐབས་སུ་དེའི་ནང་ལོགས་ད་དམིགས་སུ་བཀར་ནས་ད་འཕགས་པ་ཐོགས་མེད་དང་སློབ་དཔོན་ཕྱོགས་ཀྱི་གླང་པོ་གཉིས་ཀྱིས་དམིགས་སུ་བཀར་ནས་འདི་ཅིག་གསུངས་དེ་རེད། དེ་འདྲའི་ཆ་ནས་ནི་འདུག་སེ་བཞག་རེད། འཕགས་པ་ཐོགས་མེད་ཀྱིས་དམིགས་སུ་བཀར་ནས་མ་གསུངས་པ་རེད་འདྲ་བ་གསུངས་འདུག་ད་དེ་ཡང་དམིགས་སུ་བཀར་ནས་མ་གསུངས་པའི་རྒྱུ་མཚན་ག་རེ་ག་རེ་ཡིན་མིན། ད་འཕགས་པ་ཐོགས་མེད་ཀྱིས་ས་སྡེ་ལྔ་སྡོམ་རྣམ་གཉིས་མཛད་པའི་སྐབས་སུ་ས་བཅུ་ལམ་ལྔ་རིགས་13་དེ་ཚོ་གང་ག་དེ་དངོས་གནས་དྲང་གནས་ཀྱི་ལུང་དང་རིགས་པ་སྒོ་ནས་ཐུན་མོང་མ་ཡིན་པ་འདུག་སེ་མཛད་པ་རེད་བ། དེ་ཚོ་དམིགས་སུ་བཀར་ནས་མ་མཛད་པའི་རྒྱུ་མཚན་ག་རེ་ག་རེ་ཡིན་ན་ཟེར། ཁོང་རྒན་རྣམ་པ་གཉིས་ལ་འདུག་སེ་དྲི་བ་ཅིག་འདུག་སེ་ཞུ་ཆོག་ངས་ད་ལྟ་དེ་རྒན་ཟླ་བ་ཚེ་རིང་དེ་ལ་གཅིག་ཞུ་ཆོག་ག་ཅིག་རྒན་གྱིས་ད་ལྟ་འདི་གསུངས་སོང་ཨ། ད་ལྟ་ཆོས་བཤེས་ཀྱི་གཅིག་དང་འདི་འོག་དེ་ཡང་ན་ཟེར་ཅིག་གཉིས་འདུག་བ། འདི་གཉིས་ཀ་རྒྱུ་མཚན་རེད་འདུག་བ། རྒྱུ་མཚན་འདི་གཉིས་བཀོད་བྱས་ཨ་ནི་སྡོམ་རྒྱག་ཡོང་དུས། རྒྱུ་མཚན་དེ་གཉིས་ལ་བརྟེན་ནས་རྗེ་བཙུན་དང་ཀླུ་སྒྲུབ་ཞབས་གཉིས་ཀྱི་ཤེར་ཕྱིན་འགྲེལ་ཚུལ་གཉིས་སུ་བྱུང་ངོ་། རྒྱུ་མཚན་ལ་ཡང་སྒྲ་ཁྱོན་ནས་རྒྱུ་མཚན་གཉིས་དེ་ཁོ་རང་ཡར་བཀྲལ་བས་རྫོགས་ཚར་རེད་ད། འདི་ལ་ཡང་སྦྱར་ས་རག་མི་འདུག་བ་རྒན། ལྟར་རམ། ཡང་ན་འདི་གཉིས་ཀ་རྒྱུ་མཚན་རེད། རྒྱུ་མཚན་གཉིས་བཀོད་རེད་ད། གང་ཅི་རྒྱུ་མཚན་མི་འདྲ་བ་གཉིས་བཀོད་ནས་སྒྲུབ་ཡ་དེ་རྗེ་བཙུན་དང་ཀླུ་སྒྲུབ་ཞབས་གཉིས་ཀྱི་ཤེར་ཕྱིན་འགྲེལ་ཚུལ་གཉིས་སུ་བྱུང་ངོ་ཟེར་ཏེ་འདི་སྒྲུབ་པ་རེད་བ། བྱས་ཙང་འདི་ཡང་ལབ་ས་ཡོད་མ་རེད། འདི་ལ་ཡང་གོ་ཡ་མི་འདུག་བ་རྒན་འདི། ད་ངས་འདི་བསམ་ཚུལ་ཅིག་ཞུས་ཆོག་པ་ཅིག་ག་རེ་ཟེར་ལབ་ན། ད་སྔ་རབས་པས་འཕགས་པ་ཐོགས་མེད་བཞག་ཡོད་མ་རེད། ཨ་ནི་གསེར་ཕྲེང་ནང་ལ་འཕགས་པ་ཐོགས་མེད་བཞག་ཡོད་མ་རེད་པ། དེ་ག་རེ་རེད་ཟེར་ལབ་ན། སྤྱིར་བཏང་འཕགས་པ་ཐོགས་མེད་དེ་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་འབྱེད་ཡིན་མ་ཡིན་གྱི་དོགས་པ་བྱེད་ཡོད་མ་རེད། དེའི་སྐབས་སུ་ཡུམ་གྱི་མདོའི་དགོངས་པ་འགྲེལ་མཁན་གྱི་ད་མཁས་པ་ཤིན་ག་ས་ ཤིང་རྟའི་སྲོལ་ཕྱེ་མཁན་དེ་ལ། ག་རེ་ཟེར་ན་སློབ་དཔོན་ཆོས་བཤེས་ཀྱིས་བཞེད་པ་ལྟར་ཡུམ་གྱི་བརྗོད་བྱ་ལ་གཉེན་པོའི་དོན་དམ་པའི་བདེན་པ་ཟེར་བྱས་ནས་ད། ག་རེ་ཟེར་ན་འཕགས་པ་ཐོགས་མེད་ཀྱིས་མདོ་སྡེ་དགོངས་འགྲེལ་གྱི་ཕྱོགས་བཟུང་ནས་སེམས་ཙམ་པའི་ཤིང་རྟའི་སྲོལ་ཕྱེ་གི་ཡོད་རེད་མ་གཏོགས་ཡུམ་གྱི་མདོ་གི་དགོངས་པ་ཁོ་རང་འགྲེལ་ཡ་གི་འཕགས་པ་ཐོགས་མེད་ཀྱི་གཞུང་ཁོ་རང་ཡོད་མ་རེད་ད། ཡུམ་གྱི་མདོའི་དགོངས་པ་འགྲེལ་མཁན་གྱི། དེ་ཡིན་དུས་འཕགས་པ་ཐོགས་མེད་འདི་གའི་ནང་ལ་དོགས་པ་སླེབས་དགོས་ཡ་མི་འདུག་འདིའི་ཚིག་ལ་ལྟ་ན། ད་དེ་གི་རྒན་ཐུབ་བསྟན་གྲགས་པས་གསུངས་པ་ནང་བཞིན་བྱས་ནས་རྒན་དེ་ག་རེ་ཟེར་ལབ་ན། ཨ་ནི། དགོངས་འགྲེལ་གཞན་ལ་མ་ལྟོས་པ་མདོ་ཡི་དགོངས་པ་རེ་འགྲེལ་བ་ཟེར་དང་། ཨ་ནི་མགོན་པོ་ཀླུ་སྒྲུབ་དང་རྗེ་བཙུན་བྱམས་མགོན་གྱིས་མདོ་ཡི་ཤེར་ཕྱིན་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ། འགྲེལ་བྱེད་མཁན་པོ་གཞན་ལ་ལྟོས་ཡོད་མ་རེད་བྱས་ན་འགྲེལ་བ་རེད། ད་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་རྟེན་དང་དབང་དུ་བྱ་བ་དང་ཟེར་བྱས་ནས་བརྒྱད་སྟོང་པའི་དོན་32བསྡུས་ནས་ཨ་ནི་དགོངས་པ་བཀྲལ་ཡོད་རེད། དེ་སློབ་དཔོན་ཕྱོགས་གླང་གི་སྔོན་ལ་འགྲེལ་མཁན་སུ་གང་བྱུང་ཡོད་མ་རེད། དེ་འདྲས་ཀྱི་བརྒྱད་སྟོང་པའི་དོན་དོན་ཚན་32ལ་བསྡུས་ནས་ཨ་ནི་བརྒྱད་སྟོང་པའི་དོན་འགྲེལ་མཁན་བྱུང་ཡོད་མ་རེད། ད་ཡུམ་གསུམ་རྣལ་འབྱོར་གྱི་ཡུམ་གསུམ་གྱི་དོན་དེ་སྒོ་གསུམ་རྣམ་གྲངས་11སྒོ་ནས་མར་འགྲེལ་ཡ་དེ་ཡང་རྣལ་འབྱོར་མཁན་པོའི་སྔོན་ལ་བྱུང་ཡོད་ས་མ་རེད། དེ་ཡིན་ཙང་འགྲེལ་བྱེད་གཞན་ལ་མ་ལྟོས་པ་ཟེར་དེ་དེ་འདྲས་ཀྱི་སྒུག་མེད་འགྲོ་བསམ་བསམ་འདྲ་བྱེད། ད་དེ་འདྲས་ཀྱི་ཡིན་པ་ཡིན་ན་དེ་གའི་བསོད་ནམས་བསྟན་འཛིན་གྱིས་ད་ཚེ་ཅིག་བཏང་སོང་། རྗེ་རིན་པོ་ཆེ་བཀའ་ཡས་དེ་འགྲེལ་བྱེད་མཁན་པོ་གཞན་ལ་ལྟོས་ཀྱི་རེད་གསུང་ཡས་དེ་དང་སྔ་རབས་པས་ལྟོས་ཀྱི་མ་རེད་ཟེར་གཉིས་པོ་དེ་ར་འཕྲོད་ཀྱི་མི་འདུག་ཟེར་དེ་འདྲ་པོ་རེད་འདུག། ངས་དེ་ཐོག་ལ་ཅིག་ཞུས་ཆོག། ད་ལྟ་ད་གིན་རྒན་ངག་དབང་སྐལ་བཟང་གསུངས་པ་ནང་བཞིན་བྱས་ནས་པཎ་ཆེན་ཡིན། མདོ་ཡི་དགོངས་པ་རང་དོན་གྱིས་འགྲེལ་ནུས་ཟེར་གྱི་མདོ་དེ་ཤེར་ཕྱིན་གྱི་མདོ་ཡུམ་རྒྱས་འབྲིང་བསྡུས་གསུམ་བཞག་དགོས་པ་རེད། མདོ་སྡེ་པ། དེ་གསེར་ཕྲེང་ནང་ལོགས་ལ་ཕར་གང་ག་ལ་ཕར་སྦྱར་ཡོང་དུས་མདོ་གང་ག་མ་རེད། ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ། ད་ལྟ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པ་འགྲེལ་དེ། ཨ་ནི་གསེར་ཕྲེང་བོད་སྔ་རབས་པའི་ལུགས་གཞི་བཞག་བྱས་ནས་ལབ་ཡོང་དུས་ཨ་ནི་གཞི་བཞག་པ་དེ་ང་ཚོའི་སྤྱི་མཐུན་ནང་ལ་ཡོད་རེད་བ། དང་པོའི་མངོན་རྟོགས་རྒྱན། གཉིས་པའི་རིགས་ཚོགས་དྲུག། གསུམ་པའི་བརྒྱད་སྟོང་དོན་བསྡུས། བཞི་པའི་ཡུམ་གསུམ་རྣལ་འབྱོར་མཛད་ཅེས་གསུངས་ཀྱང་། རང་ལུགས་ལ་དེ་འདྲ་མ་རེད་གསུངས་ཀྱང་ཟེར་དུས་ད་འདི་བོད་སྔ་རབས་པའི་གི་ཨ་ནི་འདོད་ཚུལ་དེ་འདྲ་རེད། ད་འདི་རང་ལུགས་ལ་ཨ་ནི་འཕགས་པ་ཐོགས་མེད་དང་ཨ་ནི་མགོན་པོ་ཀླུ་སྒྲུབ་གཉིས་སུ་གྲངས་ངེས་པ་རེད། ད་ད་ལྟ་ཡིག་ཆ་གཞན་པ་གི་རྗེ་བཙུན་བྱམས་པ་མགོན་པོ་དེ་ཨ་ནི་ག་རེ་ཟ། ཤིང་རྟའི་སྲོལ་འབྱེད་ལ་གསུམ་བཞག་གི་འདུག། ཡིག་ཆ་གཞན་པ་ན་ཡོད་རེད་ཟེར་ཏེ་རྗེ་བཙུན་བྱམས་པ་མགོན་པོ་ལ་གཉིས་བཞག་པ་རེད་ཁོང་ཚོ་གིས། ལྷ་ཡི་རྟེན་ཅན་གྱི་རྗེ་བཙུན་བྱམས་པ་མགོན་པོ་དང་མིའི་རྟེན་ཅན་གྱི་རྗེ་བཙུན་བྱམས་པ་མགོན་པོ་གཉིས་བཞག་པ་རེད། ཁྱེད་རང་ཚོ་ཧ་གོ་བ་ཤོག། མིའི་རྟེན་ཅན་གྱི་བྱམས་པ་མགོན་པོ་བསྟན་བཅོས་མངོན་རྟོགས་རྒྱན་མཛད་པ་པོ་དེ་རེད། འོ་འདི་འདྲ་བྱས་ནས་བཞག་ཡོང་དུས་ནི་ཁོང་ཚོ་གིས་འདི་བཞག་ཡོང་དུས་ནི་ང་ཚོའི་ཡིག་ཆ་ནང་ལོགས་ལ་མིའི་རྟེན་ཅན་གྱི་བྱམས་པ་ཟེར་ཏེ་གསལ་པོ་ཡོད་ཡ་འདི་རེད། ཁོ་རང་ཚོ་གིས་ལྷ་ཡིན་མཁན་གཅིག་དང་མི་ཡིན་མཁན་གཅིག་གཉིས་ཡོད་རེད། ཟེར་དུས་ད་ང་ཚོས་འདི་མ་རེད། ང་རང་ཚོ་གི་ཡིག་ཆ་དང་ག་བ་ཡིན་པ་ཡིན་ན་རྗེ་བཙུན་བྱམས་པ་མགོན་པོ་ལྷ་ཡིན་པ་ལྷ་ཡི་རྟེན་ཅན་ཡིན་པ་གཞི་བཞག་རེད། མ་གཏོགས་མི་ཡི་རྟེན་ཅན་མ་རེད། ག་རེ་རེད་ཟེར་དུས་ཉེ་བའི་སྲས་ཆེན་བརྒྱད་པོ་གང་རུང་ལ་བཞག་ཡོད་རེད་ཟེར་ལབ་ཡོད་རེད། ཉེ་བའི་སྲས་ཆེན་བརྒྱད་པོ་གང་རུང་ལ་ལྷ་ཡིན་དགོས་ཀྱི་རེད། འོ་འདི་འདྲ་བྱས་ནས་བཞག་དགོས་འདུག་ཡང་། ལ་མ་རེད། རྒན་གཞུང་ལས་པ་འདི་འདྲ་མ་རེད། འོ་འདི་འདྲ་བཞག་གི་འདུག། ཡིག་ཆ་གཞན་པ་ཚོ་གི་གསུང་སྟངས་དེ་ལ་རྗེ་བཙུན་བྱམས་པ་མགོན་པོ་ལ་གཉིས་བཞག་ནས། གཉིས་བཞག་ཡོང་དུས་ཨ་ནི་མིའི་རྟེན་ཅན་གྱི་རྗེ་བཙུན་བྱམས་པ་མགོན་པོ་དེ་ཤིང་རྟའི་སྲོལ་འབྱེད་བཞག་དགོས་རེད་ཁོ་རང་ཚོ་གིས། ནས་ང་རང་ཚོ་རང་ལུགས་ལ་འདི་མ་རེད། ཤིང་རྟའི་སྲོལ་འབྱེད་དུ་རྒྱལ་བའི་ལུང་བསྟན་ཅན་མིའི་རྟེན་ཅན་གྱི་བྱམས་པ་ད་ག་རང་ཅག་རེད། འདི་རྗེ་བདག་ཉིད་ཆེན་པོའི་དགོངས་པ་རེད། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་རེད། ད་ག་རང་རེད། འདི་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པ་དེ་ད་གིན་མང་པོ་ལུང་དྲངས་སོང་། རྒན་དྲིན་ཆེན་གྱིས་ལེགས་བཤད་སྙིང་པོ་གི་དེ་སྐྱོར་གནང་སོང་། ཨ་ནི་རྒན་ཁོང་ཚོ་གིས་ཨ་ནི་ལམ་རིམ་ཆེན་མོ་དང་གང་ག་ནང་ལོགས་ལ་གསུངས་སོང་། ཨ་ནི་ཁྱེད་རང་ད་ག་རང་བཞག་བཞག་འགྲིག་གི་འདུག། རྗེ་བདག་ཉིད་ཆེན་པོ་དང་པཎ་ཆེན་བསོད་ནམས་གྲགས་པ་གཉིས་འགལ་བ་ཡོད་མ་རེད། ལེགས་བཤད་གསེར་ཕྲེང་དེ་ཡང་གཞུང་ཁ་ཤས་ནང་ལོགས་ལ་གསུང་རབ་ཀྱི་དགོངས་པ་དང་གསུང་བ་པོའི་དགོངས་པ་ལ་མུ་བཞི་བཞག་གོ། གསུང་རབ་ཀྱི་དགོངས་པ་ཡིན། གསུང་བ་པོའི་དགོངས་པ་མ་ཡིན། གསུང་བ་པོའི་དགོངས་པ་ཡིན་ལ་གསུང་རབ་ཀྱི་དགོངས་པ་མ་ཡིན་པ་མུ་བཞི་བཞག་གི་འདུག་བ། འོ་འདི་ནང་བཞིན་ད་ལྟ་ང་རང་ཚོ་གི་ཡང་ན་ལེགས་བཤད་སྙིང་པོ་གི་ལེགས་བཤད་གསེར་ཕྲེང་གི་དགོངས་པ་ཡིན། རྗེ་བདག་ཉིད་ཆེན་པོའི་དགོངས་པ་མ་ཡིན་ལབ་དགོས་རེད། ཡང་ན་ལེགས་བཤད་གསེར་ཕྲེང་ནང་ཡོད་པ་དེ་བོད་སྔ་རབས་པའི་འདོད་ཚུལ་བྱས་ནས་གསུངས་པ་རེད། མ་གཏོགས་རྗེ་བདག་ཉིད་ཆེན་པོའི་དགོངས་པ་མ་རེད། ལེགས་བཤད་གསེར་ཕྲེང་རང་ལུགས་ལ་མ་རེད། ལེགས་བཤད་གསེར་ཕྲེང་གི་བོད་སྔ་རབས་པའི་འདོད་ཚུལ་བྱས་ནས་གསུངས་པ་རེད། འདི་འདྲའི་ལམ་ལ་འགྲིག་གི་རེད། ལེགས་བཤད་སྙིང་གསེར་ཕྲེང་རང་ལུགས་ལ་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་གཉིས་ད་ག་རང་རྗེ་བདག་ཉིད་ཆེན་པོའི་དགོངས་པ་ད་ག་རང་ཡིན་ཟེར་ལབ་ན་འགྲིག་གི་རེད། མ་རེད། ད་ང་ཚོ་འདི་མང་པོ་ཞིག་བཀག་ནས་མ་ཡིན་པ་བྱས་ཨ་ནི་དོགས་གཅོད་གཞན་པ་ལ་མར་ཕེབས་ན་ཡག་པ་རེད་ཡ། ལགས་སོ། ཨ་ནི་ཚིག་གཅིག་ཞུ་ཆོག་ཅེས་ད་ལྟ་འདི། འཕགས་པ་ཐོགས་མེད་ཀྱི་ད་ལྟ་འདི་ག་རེ་ཟེར་དགོས་རེད། ཡུམ་གྱི་མདོའི་དྲང་ངེས་བྱས་པ་ཡོད་མ་རེད་གསུང་ཡ་ཆོག་རེད་བ། འདི་ང་གཅིག་ཞུ་སྙིང་འདོད་སོང་། འདི་བརྒྱད་སྟོང་དོན་བསྡུས་ད་ལྟ་ཤིང་རྟའི་སྲོལ་འབྱེད་ཀྱི་བསྟན་བཅོས་མ་རེད་ཟེར་ཏེ་གསུང་དུས་ཙམ་པ་གསེར་ཕྲེང་ནས་ད་ལྟ་ཐེག་བསྡུས་ཀྱི་ལུང་དྲངས་འདུག་ཤེས་རབ་ཕ་རོལ་ཕྱིན་པ་ནི། བསྟན་པ་གསུམ་ལ་ཡང་དག་ལྡན། མེད་ཅེས་བྱ་ལ་སོགས་ཚིག་གིས། རྟག་པ་ཐམས་ཅད་འགོག་པ་སྟེ། སྒྱུ་མ་ལ་སོགས་པ་རྣམས་ཀྱིས། གཞན་གྱི་དབང་ནི་ཡང་དག་ལྡན། རྣམ་པར་སྦྱར་བ་གཞན་ཡིད་ནི། ཡོངས་སུ་གྲུབ་པར་རབ་ཏུ་གྲགས། འོ་བྱས་ཙང་འདི་གི་ཤེར་ཕྱིན་གྱི་མདོ་ལས་ཨ་ནི་མེད་གསུངས་པ་འདི་ཨ་ནི་ཀུན་བཏགས་ངོ་བོ་ཉིད་མེད་པ་ལ་དགོངས་པ་གསུངས་པ་རེད་ཟེར་ཏེ་གོ་ད་གསལ་པོ་ཞུ་འདུག་བྱས་ཙང་འདི་མེད་ཟེར་ན་ཕལ་ཆེར་འགྲིག་ས་མ་རེད་དེ། ཡུམ་གྱི་མདོའི་ཨ་ནི་ཤིང་རྟའི་འདི་ག་རེ་ཟེར་དགོས་རེད། འདི་ཆད་ཡོད་མ་རེད་ཟེར་ལབ་ན། འོ། འདི་ཤིང་རྟའི་སྲོལ་མ་ཟེར་ད། དྲང་ངེས་ཆད་ཡོད་མ་རེད་ཟེར་ན་ད་འདི་དེ་འདྲ་འདུག་དེ་འཕགས་པ་ཐོགས་མེད་ཀྱི་ད་འདི་འཕགས་པ་ཐོགས་ཡུམ་གྱི་མདོའི་ཤེར་ཕྱིན་གྱི་མདོའི་དགོངས་པ་འགྲེལ་ཡོད་རེད། ག་རེ་རེད་ཟེར་ན་ཐེག་བསྡུས་ཀྱི་ དགོངས་པ་འགྲེལ་ཡོད་ན་ཡང་། དགོངས་པ་འགྲེལ་ཡོད་ན་ཡང་འགྲེལ་བྱེད་མཁན་པོ་གཞན་ལ་ལྟོས་པ་རེད་ལབ་ནས་བོད་སྔ་རབས་པ་གིས་ལན་རྒྱག་དགོས། ཞུས་མེད། ད་ལྟ་འདི་ ད་རང་ལུགས་ལ་ཡུམ་གྱི་དགོངས་པ་འགྲེལ་མ་འགྲེལ་སྐད་ཆ་གང་ཡང་ཡོད་མ་རེད། ད་གིན་ཞུས་པ་ནང་བཞིན་གྱི། རང་གི་མཚན་ཉིད་གྲུབ་ལ་ནི་བདེན་པར་གྲུབ་པ་རྡུལ་ཙམ་ཡང་མི་བཞེད་ཅིང་ཐ་སྙད་དུ་བྱ་བྱེད་ཆེན་པོ་འཐད་པ་དང་། ཕྱི་རོལ་དོན་དུ་གྲུབ་པ་རྡུལ་ཙམ་ཡང་མི་བཞེད་ཅིང་ཐ་སྙད་དུ་བྱ་བྱེད་ཆེན་པོ་འཐད་པ་གཉིས་དེ་ཤིང་རྟའི་སྲོལ་གཉིས་དེ་རེད། ཤིང་རྟའི་སྲོལ་འདི་གཉིས་རེད། འདི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱིས་མཛད་རེད་ཟེར། ཤིང་རྟའི་སྲོལ་འབྱེད་དུ་རྒྱལ་བས་ལུང་བསྟན་ཅིང་། མིའི་རྟེན་ཅན་གྱི་བྱམས་པ་ཟེར་ཏེ་ཤིང་རྟའི་སྲོལ་འབྱེད་དུ་རྒྱལ་བས་ལུང་བསྟན་དེ་ཨ་ནི་འདི་གཉིས་ལ་བཞག།